This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་པ་11་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་26་རེས་གཟའ་ཟླ་བའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་ཅོན་ལགས། གསར་འགྱུར་དང་ལས་རིམ་སྙན་སྒྲོན་ཞུ་མཁན་ཕྲན་འཇམ་དཔལ་ཕུན་ཚོགས་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ཀིརྟི་རིན་པོ་ཆེ་མཆོག་གིས་ལོ་གསར་པའི་ནང་གཞིས་བྱེས་བོད་མི་ཡོངས་ཀྱིས་མཐུན་སྒྲིལ་བྱེད་དགོས་པའི་གལ་གནད་བཀའ་སློབ་སྩལ་བའི་སྐོར་སོགས་རྒྱལ་སྤྱིའི་གསར་འགྱུར་ཁག་དང་། ཡང་དགུན་དུས་ཨོ་ལིམ་པིག་གི་ལུས་རྩལ་འགྲན་ཚོགས་དང་འབྲེལ་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། བལ་ཡུལ་ལྷོ་སྒྲིག་འཛུགས་ཁོངས་བྱམས་པ་གླིང་གཞིས་ཆགས་ཀྱི་གཞོན་སྐྱེས་མང་པོ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་དཔལ་འབྱོར་འཚོལ་སྒྲུབ་ཀྱིས་ད་ཆ་ས་གནས་གཞིས་ཆགས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་སྐོར་དང་། གླེང་མོལ་གྱི་ལེ་ཚན་ནང་བོད་ཀྱི་ཡིག་གཟུགས་བྱུང་རབས་དང་བོད་ཀྱི་ཡིག་གཟུགས་སྒྱུ་རྩལ་སྐོར་བོད་ཀྱི་ཡིག་གཟུགས་སྒྱུ་རྩལ་མཁན་འཇམ་དབྱངས་རྡོ་རྗེ་ལགས་དང་ཕུན་ཚོགས་ཚེ་རིང་ལགས་མཉམ་དུ་བགྲོ་གླེང་གནང་བ་ཞིག་གསན་རྒྱུ། མཇུག་ཏུ་བོད་ཀྱི་རོལ་དབྱངས་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་ཕྲན་འཇམ་དཔལ་ཕུན་ཚོགས་ཀྱིས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། བཞུགས་སྒར་རྡ་རམ་ས་ལར་གནས་བཞུགས་ཀིརྟི་རིན་པོ་ཆེ་མཆོག་གིས་འདི་ལོའི་ལོ་གསར་ལ་མདོ་སྨད་ལོ་གསར་མཉམ་རོལ་སྐབས་གསུང་བཤད་སྩལ་བ་འདིའི་ནང་། དེ་རིང་དགའ་དགའ་སྤྲོ་སྤྲོའི་ཐོག་ནས་ལོ་གསར་ལ་རོལ་བའི་དགའ་སྟོན་གྱི་ཉིན་མོ་ཞིག་ཡིན་དུས་སྐད་ཆ་ཉུང་ཉུང་ཞིག་བཤད་ནས་འཐུས་པར་བྱ་རྒྱུ་ཡིན། བོད་ནང་དུ་དེང་སང་མདོ་སྨད་པ་ཡོངས་རྫོགས་སྔར་དང་མི་འདྲ་བའི་འཆམ་མཐུན་ཡག་པོ་ཞིག་གི་ཐོག་ཏུ་གནས་ཐུབ་ཀྱི་འདུག་ཤོག་ཁག་ཕན་ཚུན་གྱི་བར་དང་དགོན་པ་ཕན་ཚུན་གྱི་བར། ཆོས་བརྒྱུད་ཕན་ཚུན་གྱི་བར་མཐུན་ལམ་བཟང་པོ་ཞིག་ཆགས་ཐུབ་འདུག་ལྷག་པར་དུ་མདོ་སྨད་ཁུལ་གྱི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་མང་ཆེ་བ་ཆོས་འཆད་ཉན་དང་བསླབ་པ་སློབ་གཉེར་གང་ཅིའི་ཐད་ནས་འགྲན་ཟླ་མེད་པ་ཆགས་འདུག་བཟང་ཕྱོགས་ཀྱི་ཡར་རྒྱས་མཐའ་མེད་པ་ཡིན་དུས་རྣམ་པ་ཚོས་མ་འོངས་པར་སྔར་ལས་ལྷག་པའི་ཤུགས་བརྒྱབ་སྟེ་ཡར་རྒྱས་འགྲོ་བར་འབད་བརྩོན་གནང་རོགས་ཞེས་རེ་སྐུལ་ཞུ་འདོད་བྱུང་ཞེས་དང་། ལོ་གསར་པ་འདིའི་ནང་ལ་རྒྱལ་བ་རིན་པོ་ཆེའི་དགུང་ལོ་84་ལ་ཕེབས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་113་ལ་བཞུགས་རྒྱུའི་ཞལ་བཞེས་བཟང་པོ་ཡོད་ན་ཡང་ཞལ་བཞེས་ཡོད་པ་བཞིན་རྒྱལ་བ་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་མི་བཞུགས་དང་སྐུ་ཚེ་བརྟན་མི་བརྟན་ནི་ང་ཚོའི་མང་ཚོགས་ཀྱི་བསམ་སྤྱོད་ལ་རག་ལས་པ་ཞིག་ཡིན་པ་མ་གཏོགས། རྒྱལ་བ་རིན་པོ་ཆེས་ཞལ་བཞེས་གནང་བ་ཙམ་གྱིས་དགུང་ལོ་113་བར་དུ་བཞུགས་ཐུབ་པའི་ཁ་ཚོན་ཞུ་རྒྱུ་ཁག་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་113་ལ་བཞུགས་ཐུབ་པ་ཞིག་ཡོང་བའི་དོན་དུ་བོད་མི་ཡོངས་རྫོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དེ་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་ཤིག་རེད། བོད་ཆོལ་ཁ་གསུམ་གྱི་མཐུན་ལམ་གོང་བུ་གཅིག་ཏུ་གནས་ཐུབ་པ་ཞིག་དགོས་པ་འདི་ང་ཚོ་ཡོངས་རྫོགས་ཀྱི་ལས་འགན་རེད། ང་ཚོ་རང་རང་གི་ལས་འགན་འདི་ལ་གཡོལ་ནས་མཐུན་ལམ་ཐོག་བསམ་བློ་མ་བཏང་བ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་དགོས་ཀྱི་ཡོད་ཅེས་བརྟན་བཞུགས་ཚར་100་ཐམ་པ་ཕུལ་ཡང་ཕན་ཐོགས་ཡོད་པ་མ་རེད། དེང་སང་སྐྱབས་བཅོལ་བའི་སྤྱི་ཚོགས་ནང་གི་བོད་ཆོལ་ཁ་གསུམ་ཆིག་སྒྲིལ་གྱི་གནས་སྟངས་ལ་ཉམས་ཆག་འགྲོ་དང་འགྲོ་བཞིན་པའི་གནས་སྟངས་འདི་བོད་མི་ཡོངས་རྫོགས་ཀྱིས་གསལ་པོར་ཤེས་ཀྱི་ཡོད། དེང་སང་བོད་ཀྱི་ཕྱི་ལོགས་ལ་ཆོལ་ཁ་གསུམ་གྱི་མཐུན་ལམ་གནས་སྟངས་སྐྱོ་པོ་ཞིག་གི་ཐོག་འགྲོ་བཞིན་པ་འདིའི་ཐོག་ནས་མུ་མཐུད་དེ་ཕྱིན་པ་ཡིན་ན། བོད་སྤྱི་སྒེར་གཉིས་ཀར་གྱོང་གུན་ཆེན་པོ་ཡིན་པ་ལས་བོད་མི་སུ་ལ་ཡང་ཕན་ཐོགས་མེད། དེ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་སྟངས་ཤིག་རེད། བོད་གཞུང་ངམ་སྐྱབས་བཅོལ་བོད་མིའི་སྒྲིག་འཛུགས་འདི་མ་འོངས་པར་བརྟན་པོ་གནས་ཐུབ་མིན་གྱི་གཞི་རྟེན་གཙོ་བོ་ནི་བོད་ཆོལ་ཁ་གསུམ་ནང་ཁུལ་གྱི་མཐུན་ལམ་ཡག་པོ་ཡོད་མེད་ལ་རག་ལུས་ཀྱི་རེད། གལ་སྲིད་བོད་གཞུང་འདི་བརྟན་པོར་གནས་མ་ཐུབ་ན་རྒྱལ་བ་རིན་པོ་ཆེས་དུས་ད་ལྟའི་བར་དུ་སྐུ་ལས་བསྐྱོན་ནས་བཙུགས་པའི་བོད་གཞུང་འདི་མི་ཐོག་གསར་པ་ཚོས་བདག་པོ་རྒྱག་མ་ཐུབ་པ་ཞིག་ཏུ་འགྱུར་སྲིད་པ་རེད་ལ། གཞིས་ལུས་བོད་རྒྱ་ཆེ་མི་མང་གི་རེ་བ་རྒྱག་སའི་གཞུང་དེ་མེད་པ་ཆགས་རྒྱུའི་ཉེན་ཁ་ཡང་ཡོང་སྲིད། གཞིས་ལུས་བོད་རྒྱ་ཆེ་མི་མང་གིས་ཆབ་སྲིད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་སྐྱབས་བཅོལ་བའི་གཞུང་འདི་ལ་རེ་བ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེས་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་མཚན་གནས་དངོས་སུ་བཞེས་མ་བཞེས་ཀྱི་གནས་ཚུལ་ཙམ་ཞིག་གཏན་ནས་མིན། རྒྱལ་བ་རིན་པོ་ཆེས་དངོས་སུ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་མཚན་གནས་བཞེས་མ་བཞེས་གང་ཡིན་ཀྱང་རུང་། གཞིས་ལུས་བོད་རྒྱ་ཆེ་མང་ཚོགས་ཀྱི་སེམས་གཏིང་ལ་གཞུང་འདི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གཞུང་འདི་ཡིན་པའི་ངོས་འཛིན་གཏིང་ཟབ་ཡོད། གཞུང་འདི་མ་འོངས་པར་སྲ་བརྟན་དང་ནུས་པ་ལྡན་པ་ཞིག་གི་ཐོག་ནས་རྒྱུན་གནས་ཡོང་བ་ལ་བོད་མི་ཡོངས་རྫོགས་ཀྱིས་ཤུགས་རྒྱག་དགོས་ཅེས་སོགས་བཀའ་སློབ་སྩལ་འདུག། རྒྱ་ནག་གི་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཀྱི་ཀྲུའུ་ཞི་འདི་སྐབས་གཉིས་ལས་བརྒལ་མི་ཆོག་པ་གསལ་བ་འདི་འགྱུར་བ་གཏོང་དགོས་པ་དམར་ཤོག་ཚོགས་པས་གྲོས་འགོ་བཏོན་འདུག། དེ་རིང་རྒྱ་ནག་ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། ཕྱི་ལོ་1982་ལོར་བཟོ་སྒྲིག་བྱས་པའི་རྒྱ་ནག་ཏུ་ད་ལྟ་ལག་བསྟར་བྱེད་བཞིན་པའི་རྩ་ཁྲིམས་ནང་གསལ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་ལས་དུས་འདི་སྐབས་རེར་ལོ་ལྔ་བརྩིས་པའི་སྐབས་གཉིས་ལས་བརྒལ་མི་ཆོག་པའི་གཏན་འབེབས་འདི། རྒྱ་ནག་དམར་ཤོག་ཚོགས་པའི་དབུས་ལྷན་ཁང་གིས་གོང་གསལ་གཏན་འབེབས་འདིར་འགྱུར་བ་གཏོང་རྒྱུར་གྲོས་འགོ་བཏོན་ཡོད་པ་རེད། དེར་བརྟེན་དེ་རིང་འཛམ་གླིང་བརྒྱུད་ལམ་ཆེ་ཁག་མང་ཆེ་བའི་ཐོག་གནས་ཚུལ་འདི་རྒྱང་འགོད་བྱས་པ་མ་ཟད། རྒྱ་ནག་ཕྱི་ནང་གི་སྤྱི་ཚོགས་དྲ་གནས་ཐོག་གོང་གསལ་གནས་ཚུལ་འདིའི་ཐོག་ཚུར་སྣང་ལན་ཆའི་བསམ་ཚུལ་མང་པོ་བཀོད་པའི་ནང་། དབྱིན་ཇིའི་BBC་དྲ་གནས་ཀྱི་དྲ་རྒྱར་ཞུགས་མཁན་སི་ཇི་ཞེས་པས། རང་དབང་ཁྲོམ་རའི་ཁུལ་དང་། རྒྱལ་གཉེར་ཁེ་ལས་ཀྱི་བསྒྱུར་བཅོས། མ་རྐང་ཁྲོམ་རའི་བསྒྱུར་བཅོས་སོགས་གང་ཞིག་ལེགས་གྲུབ་བྱུང་ཡོད་དམ་ཞེས་དང་། ཡང་གཞན་ཞིག་གིས། ཁྱུར་ཡག་མེད་པ་ཡིན་གྱི་མ་རེད། དེ་འདྲ་མ་ཡིན་ན་གོང་མ་ཁྲི་ལོར་བརྟན་ཟེར་བ་མ་རེད་དམ། ཡང་དེ་རིང་ཕ་རན་སིའི་རྒྱ་ཡིག་དྲ་གནས་ཐོག་འགོ་བརྗོད་དུ་ཞི་ཅིན་ཕིང་དུས་རབས་ཀྱི་མའོ་ཙེ་ཏུང་སླར་ལོག་པར་མཁས་པ་ཚོ་ཧོན་འཐོར་བ་ཞེས་བཀོད་པའི་ནང་། ད་ལམ་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཁབ་ཀྱི་ཀྲུའུ་ཞིའི་ལས་དུས་ཐད་འགྱུར་བ་གཏོང་ཐབས་དེའི་ཐད། ཉམས་ཞིབ་པས་བསམ་ཚུལ་མང་པོ་བཀོད་སྤེལ་བྱས་པ་མ་ཟད། ཧོང་ཀོང་རྒྱ་ཡིག་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་ལིང་ཧ་ལི་ལ་བཅར་འདྲི་བྱས་པར། ལིང་གིས། ཞི་ཅིན་ཕིང་ཚེ་གང་གི་གོང་མ་དང་དུས་རབས་21་གི་མའོ་ཙེ་ཏུང་ལ་འགྱུར་རྒྱུ་ཡིན་པའི་ངོས་འཛིན་བྱས་ཡོད་འདུག། ལྷ་ལྡན་གཙུག་ལག་ཁང་ལ་ཟླ་བ་2་པའི་ཚེས་17་ཉིན་མེ་སྐྱོན་ཤོར་བའི་སྐོར་ལས་འདི་གའི་རྒྱ་སྐད་སྡེ་ཚན་གྱིས་བོད་ནས་བོད་མི་ཞིག་གིས་རྒྱ་སྐད་ཀྱི་ཐོག་ནས་གནས་ཚུལ་ངོ་སྤྲོད་བྱས་པ་དེའི་ནང་། ཟླ་བ་2་པའི་ཚེས་23་ཉིན་དགོང་མོ་གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་ངོ་ཤེས་གྲོགས་པོ་བརྒྱུད་འདི་གའི་རྒྱ་སྐད་སྡེ་ཚན་ལ་ངོ་སྤྲོད་བྱས་གསལ་ལ། ལྷ་སའི་གཙུག་ལག་ཁང་ལ་མེ་ཤོར་སྟངས་ཀྱི་ཐད་གཞུང་ཕྱོགས་ཀྱིས་སྤེལ་བའི་གནས་ཚུལ་རྫུན་མ་ཤ་སྟག་ཡིན། གཙུག་ལག་ཁང་ལ་མེ་ཤོར་ནས་གཟའ་འཁོར་གཅིག་ཕྱིན་ན་ཡང་གཞུང་ཕྱོགས་དང་གསར་འགོད་པས་དགེ་འདུན་ལ་བཅར་འདྲི་གང་ཡང་བྱས་མེད་ལ། ས་གནས་ཀྱི་བརྒྱུད་ལམ་གྱིས་ཀྱང་ཐེངས་འདིའི་མེ་སྐྱོན་ཞིབ་ཕྲའི་གནས་ཚུལ་གཏོང་སྤེལ་བྱས་མེད་པ་རེད་ཅེས་དང་། ཡང་མིང་བཤད་འདོད་མེད་པའི་ལྷ་སར་གནས་སྡོད་བོད་མི་ཞིག་གིས་གཟའ་པ་སངས་ཉིན་རྒྱ་སྐད་ཀྱི་ཐོག་ནས་འདི་གའི་རྒྱ་སྐད་སྡེ་ཚན་ལ། 上次火灾呢，官方发布了虚假消息。有关人士透露的可靠消息说，发生火灾的时间是17号下午5点半左右。当天呢，因为是藏历新年初二，除了看管寺院的僧人以外呢，都在度假。那，所以呢，不能排除当局趁这个机会故意纵火的可能性。 གཞུང་ཕྱོགས་ནས་གནས་ཚུལ་རྫུན་མ་ཁྱབ་འཇུག་བྱས་པ་དང་། འབྲེལ་ཡོད་མི་སྣས་གནས་ཚུལ་དངོས་ཤེས་རྟོགས་བྱས་པའི་ནང་། མེ་སྐྱོན་ཤོར་དུས་ཚེས་17་དགོང་མོ་ཆུ་ཚོད་5་དང་ཕྱེད་ཙམ་ཡིན་ཞིང་། དེའི་ཉིན་ལོ་གསར་ཚེས་2་ཡིན་ཞིང་། གཙུག་ལག་ཁང་ནང་སྡོད་བྱ་དགེ་འདུན་པ་མ་གཏོགས་དེ་བྱིངས་ངལ་གསོ་ཡིན་པས། དུས་སྐབས་འདི་དང་མཐུན་ནས་མིས་ཆེད་མངགས་མེ་བརྒྱབ་པ་ཡིན་སྲིད། སྐབས་དེའི་གནས་ཚུལ་མཐོང་མཁན་དགེ་འདུན་པ་ཞིག་གིས། མེ་ཤོར་བའི་སྐབས་ཇོ་བོ་ཤཱཀྱ་མུ་ནེའི་སྐུ་རྒྱབ་ཀྱི་གཡས་ཕྱོགས་ནས་མེ་འབར་བ་ལམ་སེང་མེ་བསད་པར་འགྲོ་སྐབས་ཇོ་ཁང་གི་གཟིམ་སྒོ་ལྕགས་དྲ་བརྒྱབ་ཟིན་འདུག། དེ་མིན་འཚོལ་བར་འགྲོ་སྐབས་མེ་ཧ་ཅང་ཆེན་པོ་འབར་བཞིན་འདུག། ཇོ་བོ་རིན་པོ་ཆེའི་སྐུ་བརྙན་རང་ལ་གནོད་སྐྱོན་བྱུང་ཡོད་པའི་གསལ་པོ་ཤེས་མ་སོང་། རྗེས་ལ་གཞུང་ཕྱོགས་ཀྱི་མི་སྣས་ལམ་སེང་རས་ཡོལ་སེར་པོ་ཞིག་སྐུ་འདྲའི་རྒྱབ་ལ་བསྒྲོན་ཡོད་པའི་སྐོར་ངོ་སྤྲོད་བྱས་འདུག་པའི་སྐོར་བཀོད་འདུག། གཤམ་ལ་མུ་མཐུད་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་ཡུ་གུར་ཚོགས་ཆེན་གྱི་ཚོགས་གཙོ་ཏུའུ་ལི་ཁུན་ཨི་ཧྲ་ལ་རྒྱལ་སྤྱིའི་ཉེན་རྟོག་ཚོགས་པས་བཏང་བའི་འཇུ་བཟུང་བྱེད་དགོས་པའི་བརྡ་ཁྱབ་བཏང་བ་ཕྱིར་འཐེན་བྱས་པར་རྒྱ་ནག་གིས་ངོ་རྒོལ་བྱས་ཡོད་འདུག། མོ་ཉི་ཧ་ལ་རྟེན་གཞི་བྱེད་པའི་འཛམ་གླིང་ཡུ་གུར་ཚོགས་ཆེན་གྱི་ཚོགས་གཙོ་ཏུའུ་ལི་ཁུན་ཨི་ཧྲ་ལ་རྒྱལ་སྤྱིའི་ཉེན་རྟོག་ཁང་གིས་འཇུ་བཟུང་བྱེད་དགོས་པའི་བརྡ་ཁྱབ་བཏང་སྟེ་ལོ་10་ཕྱིན་པའི་རྗེས། འཇུ་བཟུང་བྱེད་དགོས་པའི་དམར་པོའི་བརྡ་ཁྱབ་བཏང་བའི་མིང་ཐོའི་ཁོངས་ནས་ཕྱིར་འཐེན་བྱས་ཡོད་པ་རེད་འདུག། སྐབས་དེར་ཏུའུ་ལི་ཁུན་ཨི་ཧྲ་ནི་འཇིགས་སྐུལ་དྲག་སྤྱོད་པ་ཡིན་ལུགས་རྒྱ་ནག་གཞུང་གིས་རེ་བ་བཏོན་པ་ལྟར། དམར་པོའི་བརྡ་ཁྱབ་བཏང་བ་ད་ཆ་བརྡ་ཁྱབ་ཕྱིར་འཐེན་བྱས་པར་རྒྱ་ནག་གཞུང་གིས་འགོག་རྒོལ་གྱི་རྣམ་པ་བསྟན་ཡོད་འདུག། དེ་ཡང་རྒྱ་ནག་ཕྱི་དྲིལ་ལྷན་ཁང་གིས་ཚེས་24་ཉིན་གསལ་བསྒྲགས་སྤེལ་ཏེ། ད་ལམ་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་བྱེད་སྟངས་འདིར་ཧ་ཅང་མི་འདོད་པ་བྱུང་ཚུལ་དང་། ཏུའུ་ལི་ཁུན་ཨི་ཧྲ་ནི་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་འཇིགས་སྐུལ་དྲག་སྤྱོད་པ་ཞིག་ཡིན་པ་མ་ཟད། ཁོ་པ་དམར་པོའི་བརྡ་ཁྱབ་གཏོང་ཡུལ་གྱི་ར་སྤྲོད་དཔང་རྟགས་ཡོད་པ་ཞིག་ཡིན་པས། རྗེས་སུ་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ལ་འབྲེལ་བ་བྱེད་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། ཏུའུ་ལི་ཁུན་ནི་ཤིན་ཅང་སློབ་གྲྭ་བའི་ལས་འགུལ་བ་ཞིག་ཡིན་པ་དང་། རྒྱ་ནག་སྤྱི་བདེ་ལྷན་ཁང་གིས་ཕྱི་ལོ་2003ལོར་ཤར་ཏུར་ཀི་སི་ཐན་བཅིངས་འགྲོལ་སྒྲིག་འཛུགས་དང་འཇིགས་སྐུལ་དྲག་སྤྱོད་པའི་མིང་ཐོའི་ཁོངས་སུ་བཅུག་པའི་གྲས་ཡིན་པ་མ་ཟད། རྒྱལ་སྤྱིའི་ཉེན་རྟོག་ཁང་ལ་འཇུ་བཟུང་བྱེད་དགོས་རྒྱུར་བརྡ་ཁྱབ་གཏོང་དགོས་པ་རྒྱ་ནག་ཕྱོགས་ནས་རེ་བ་བྱས་པ་ཞིག་ཡིན་པ་རེད། ཕྱོགས་མཚུངས་རྒྱ་ནག་གཞུང་གིས་ཡོ་རོབ་རྒྱལ་ཁབ་ཁག་ལ་རེ་བ་བཏོན་ནས་ཏུའུ་ལི་ཁུན་འཇུ་བཟུང་བྱེད་དགོས་པའི་རྒྱུན་དུ་རེ་བ་བྱེད་ཀྱི་ཡོད་ཀྱང་། ཉེས་འཛུགས་བྱས་པའི་ར་སྤྲོད་དཔང་རྟགས་འདོན་རྒྱུ་མེད་པའི་སྐོར་ཕ་རན་སིའི་དྲ་གནས་ཐོག་འགོད་སྤེལ་བྱས་འདུག། ཐའེ་ཝན་དུ་རྒྱལ་སྤྱིའི་དམར་གསོད་ཆེན་པོའི་དྲན་གསོའི་ཉིན་མོའི་བྱེད་སྒོའི་ཐོག་སྲིད་འཛིན་ཚའེ་དབྱིན་ཝུན་གྱིས་གསུང་བཤད་གནང་ཡོད་འདུག། དེ་རིང་ཟླ་བ་2པའི་ཚེས་25ཉིན་མོ་ནི་རྒྱལ་སྤྱིའི་དམར་གསོད་ཆེན་པོའི་དྲན་གསོའི་ཉིན་མོ་ཡིན་ཞིང་། ཐའེ་ཝན་གྱི་སྲིད་འཛིན་ཚའེ་དབྱིན་ཝུན་གྱིས་དྲན་གསོའི་བྱེད་སྒོའི་ཐོག་འགྲོ་བ་མིའི་ཐོབ་ཐང་དང་རང་དབང་། དྲང་བདེན་བཅས་འཛམ་གླིང་ཀུན་ཁྱབ་ཀྱི་རིན་ཐང་ལ་སྲུང་སྐྱོང་དང་། འཁོན་འཛིན་དང་མཐོང་ཆུང་མེད་པའི་འབྱུང་འགྱུར་ཞིག་བསྐྲུན་རྒྱུའི་ཁས་ལེན་གནང་འདུག། ཐའེ་ཝན་གྱི་གནམ་བདག་ཡེ་ཤུའི་ཆོས་ཚོགས་ཀྱི་ཚོགས་གཙོ་དང་། ཆོས་ཕྱོགས་རྙིང་པའི་སློབ་ཚོགས་ཀྱི་ཆོས་འཆད་མཁན་སློབ་དཔོན་ལེ་ཤིན་ཏའོ་ཡིས། དེ་རིང་ང་ཚོ་འདིར་འཛོམས་ནས་དམར་གསོད་ཆེན་པོའི་སྐྱོ་ཤས་དང་དམག་ཆེན་གཉིས་པའི་སྐབས་སུ་ཡུ་ཐེ་མི་ཁྲི་600ཙམ་དམར་བསད་བཏང་བར་དྲན་གསོ་བྱེད་བཞིན་དུ་ཡོད་ཅིང་། དམར་གསོད་ཆེན་པོའི་དུས་སྐབས་སུ་ཞུམ་པ་མེད་པའི་མི་མང་པོས་ནཱ་ཛིའི་ཚོགས་པ་དང་ཁོ་ཚོའི་འཆར་གཞི་ལ་ངོ་རྒོལ་བྱས་པ་དང་། ཁོ་ཚོས་བློས་གཏོང་ཆེན་པོ་བྱས་ཡོད། དུས་དེ་རིང་སྐྲག་སྣང་སྐྱེ་དགོས་པའི་དྲག་རྩུབ་བྱུང་བའི་དབང་དུ་བཏང་ན་ཡང་། འཁོན་འཛིན་གྱི་གཞི་འབྲས་ཐོག་ནས་གཞུང་དྲང་མ་ཡིན་པའི་མཇུག་འབྲས་ཤིག་ལ་དུས་ནམ་ཡང་ལྟོས་དགོས་གལ་མེད། ཨི་སི་རེལ་དང་འཇར་མ་ནི་གཉིས་པོ་འཁོན་འགྲས་དང་ཕན་ཚུན་དང་ལེན་མི་བྱེད་པའི་ས་གནས་ཤིག་ཡིན་རུང་ད་ཆ་མཛའ་གྲོགས་དང་བཟོད་བསྲན་ཞི་འགྲིག་བྱུང་ཡོད་པ་རེད་ཅེས་སོགས་གཏམ་བཤད་སྤེལ་འདུག། ཐེངས་འདིའི་དམར་གསོད་ཆེན་པོའི་དྲན་གསོའི་བྱེད་སྒོ་དེའི་ཐོག་ཨི་སི་རེལ་གྱི་སྨོན་ལམ་དང་། ཡང་ཡང་ལ་སྒྲོན་མེའི་ཞལ་ཕྱེའི་བྱེད་སྒོ་སྤེལ་བ་མ་ཟད། པོ་ལོ་ཚའེ་དབྱིན་གྱིས་སྙན་ཚིག་གྱེར་འདོན་སོགས་བྱས་ཡོད་པའི་སྐོར་བཀོད་འདུག། བལ་ཡུལ་གྱི་མར་ཏ་ཤི་ས་གནས་ཀྱི་མི་རིགས་ཐོབ་ཐང་ལ་སྲུང་བརྩི་དགོས་པའི་ཁྲིམས་ལུགས་ཀྱི་གཏན་འབེབས་དགོས་པའི་རེ་བ་བཏོན་འདུག། ད་ལྟའི་བལ་ཡུལ་གྱི་གཞུང་འཛིན་གསར་པའི་ནང་དཀའ་ངལ་མང་པོ་ཞིག་ལ་གདོང་ལེན་གནང་བཞིན་ཡོད་པའི་ཐོག། དེ་སྔོན་ཕྱི་ལོ་2015ལོར་བལ་ཡུལ་གྱི་མར་ཏ་ཤི་ས་གནས་མི་རིགས་ཀྱི་སྲིད་དོན་ཚོགས་པས་བལ་ཡུལ་གཞུང་ལ་ཁོ་ཚོའི་ཐོབ་ཐང་ལ་སྲུང་བརྩི་དགོས་པའི་ཁྲིམས་ལུགས་གཏན་འཁེལ་དགོས་པའི་སྐོར་གནས་ཚུལ་བྱུང་ཡོད་པ་དེ་ཚོའི་ཐད་ད་རེས་སླར་ཡང་གཞུང་འབྲེལ་མ་ཡིན་པའི་ཐོག་ནས་གནད་དོན་འདིའི་ཐོག་གྲོས་མོལ་གནང་རྒྱུ་འགོ་འཛུགས་གནང་ཡོད་པའི་གནས་ཚུལ་ཐོན་ཤག། གནད་དོན་འདི་ཚོའི་སྐོར་ལ་བལ་ཡུལ་གྱི་རྒྱལ་ཡོངས་མི་དམངས་ཚོགས་པའི་འགོ་ཁྲིད་ཚོའི་དབར་གཞུང་འབྲེལ་མ་ཡིན་པའི་ཐོག་སྔོན་འགྲོའི་བཀའ་བསྡུར་གནང་ཡོད་པ་ལས་ཞིབ་གནས་ཐག་གཅོད་ཐུབ་པའི་གནས་ཚུལ་གང་ཡང་བྱུང་མེད་པ་རེད་ཤག། བལ་ཡུལ་རྒྱལ་ཡོངས་མི་དམངས་ཚོགས་པའི་དྲུང་ཆེ་ཁ་ཤབ་ཇཱ་ཡིས། བལ་ཡུལ་གྱི་མཐུན་ཕྱོགས་སྲིད་དོན་ཚོགས་པ་ཚོའི་དབར་མོས་མཐུན་ཡག་པོ་བྱུང་ཚེ། དེ་ནས་བལ་ཡུལ་གཞུང་གི་ཁྲིམས་གཞིའི་ནང་གཏན་འཁེལ་བཟོ་ཕྱོགས་སོགས་ཀྱི་གནད་དོན་དེ་ཚོ་རྗེས་སུ་ཐག་གཅོད་ཡོང་ངེས་ཡིན་པའི་དགོངས་ཚུལ་གསུངས་འདུག་ལ། ཁོང་གིས་གནད་དོན་དེའི་ཐད་སྲིད་དོན་ཚོགས་པ་ཚང་མས་མཉམ་ཞུགས་གནང་ནས་བཀའ་བསྡུར་ཐག་གཅོད་གནང་རྒྱུའི་རེ་བ་ཡོད་ཅེས་གསུངས་ཤག། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། གཤམ་དུ། དགུན་དུས་ཨོ་ལིམ་པིག་གི་ལུས་རྩལ་འགྲན་ཚོགས་དང་འབྲེལ་བའི་སྐོར། ས་གནས་ནས་ཚེ་དབང་ནོར་བུ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། དེ་རིང་ཟླ་བ་2པའི་ཚེས་25ཉིན་ལྷོ་ཀོ་རི་ཡའི་གྲོང་ཆུང་པིོན་ཆང་ལ་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ཐེངས་23དེ་རྒྱལ་ཁའི་ངང་མཇུག་སྒྲིལ་བས། འཛམ་གླིང་ཡུལ་གྲུ་92ནས་རྩེད་འགྲན་པ་3000མ་ཟིན་ཙམ་གྱིས་རྩེད་རིགས་15དང་འགྲན་བསྡུར་སྣ་ཁ་102ནང་ཆ་ཤས་བླངས་པའི་འབྲས་བུར་ནོར་ཝེ་ལ་གསེར་རྟགས་14དང་དངུལ་རྟགས་14། ཟངས་རྟགས་11བཅས་ཁྱོན་བསྡོམས་རྟགས་མ་39ཐོབ་སྟེ་འཛམ་གླིང་ནང་ཨང་དང་པོ་དང་། འཇར་མ་ནིར་གསེར་རྟགས་14དང་དངུལ་རྟགས་10། ཟངས་རྟགས་7བཅས་ཨང་གཉིས་པ། ཁེ་ན་ཌར་གསེར་རྟགས་11དང་དངུལ་རྟགས་8། ཟངས་རྟགས་10བཅས་ཨང་གསུམ་པ་ཐོབ་འདུག། མགྲོན་བདག་ལྷོ་ཀོ་རི་ཡར་གསེར་རྟགས་5དང་དངུལ་རྟགས་8། ཟངས་རྟགས་4བཅས་ཐོབ་པས་འཛམ་གླིང་ནང་ཨང་བདུན་པ་དང་ཨེ་ཤེ་ཡའི་ནང་ཉི་ཧོང་གི་གོང་ལ་ཨང་དང་པོ་ལོན་ཐུབ་འདུག། ལྷོ་ཀོ་རི་ཡར་ཨོ་ལིམ་པིག་རྩེད་འགྲན་འདི་འགོ་མ་ཚུགས་གོང་གནད་དོན་ཛ་དྲག་ཆེ་ཤོས་གཉིས་ཡོད་པ་ལས། བྱང་ཀོ་རི་ཡས་ རྡུལ་ཕྲན་གོ་མཚོན་བཟོ་སྐྲུན་དང་ཉེ་ཆར་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདའི་ཚོད་ལྟ་རིམ་པར་བྱས་རྐྱེན་རྩེད་མོ་བའི་བདེ་འཇགས་ལ་བློ་འཚབ་དང་གཅིག་སྲིད་གཞུང་གི་བཀོད་ཇུས་འོག་ཌོ་པིང་ལོངས་སུ་སྤྱད་པའི་དཀའ་རྙོག་དང་གཉིས་རེད་འདུག་སོ་ཆི་ལ་2014དགུན་ཁའི་ཨོ་ལིམ་པིག་སྐབས་ར་ཤི་ཡའི་གཞུང་གི་བཀོད་ཇུས་འོག་ཌོ་པིང་བྱས་ཡོད་མེད་ལ་བརྟག་དཔྱད་བྱ་སྐབས་ཌོ་པིང་བྱས་པར་ར་འཕྲོད་བྱུང་སྟེ། ད་རེས་ཕིའོན་ཆང་ཨོ་ལིམ་པིག་ནང་ར་ཤི་ཡའི་རྩེད་མོ་བ་སྒེར་པ་ལས་གྲུབ་པའི་རུ་ཁག་ཆུང་ཆུང་གཅིག་མ་གཏོགས་ར་ཤི་ཡའི་རྒྱལ་དར་འོག་རུ་ཁག་ཆ་ཚང་བ་ཞིག་ཆ་ཤས་བླངས་མ་ཆོག་པས། དབྱར་དགུན་ཨོ་ལིམ་པིག་རྩེད་མོའི་སྐབས་སྟོབས་ཆེན་རྒྱལ་ཁབ་ར་ཤི་ཡ་ལ་འདི་ལོ་གསེར་རྟགས་གཉིས་ལས་མ་ཐོབ་ནས། ད་རེས་འཛམ་གླིང་ནང་ཨང་13ལ་མར་ཟགས་འདུག་སྒོ་འབྱེད་མཛད་སྒོར་བྱང་ཀོ་རི་ཡའི་སྲིད་དབང་སྒེར་གཅོད་པ་ཀིམ་ཇོང་ཨུན་གྱི་ཨ་མ་གཅིག་གི་གཅུང་མོ་ཀིམ་ཡོ་ཇོང་དང་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀིམ་ཡོང་ནམ། རྩེད་རིགས་ཀྱི་བློན་ཆེན་སྐུ་ཞབས་ཀིམ་ཨིལ་ཀུག་བཅས་ཕེབས་པ་དང་། ལྷོ་བྱང་ཀོ་རི་ཡའི་རྩེད་མོའི་རུ་ཁག་གཉིས་པོ་ཀོ་རི་ཡ་གཅིག་སྒྲིལ་གྱི་རྒྱལ་དར་འོག་རུ་སྒྲིག་བཏང་པ། ལྷོ་ཀོ་རི་ཡའི་སྲིད་འཛིན་དང་བྱང་ཀོ་རི་ཡའི་ངལ་རྩོལ་ཚོགས་པའི་བློན་ཆེན་གཞོན་པ། བྱང་ཀོ་རི་ཡའི་དབུ་ཁྲིད་ཀྱི་ཡིད་ཆེས་བློས་འགེལ་ཡོད་པའི་ཀིམ་ཡོ་ཇོང་གཉིས་ཀྱིས་ཕྱག་གཏོང་རེས་དང་བཀའ་མོལ་གནང་བས། བྱང་ཀོ་རི་ཡ་ལས་བྱུང་བའི་འཛམ་གླིང་བདེ་འཇགས་ཀྱི་ཉེན་ཁ་དེ་ཆུང་དུ་སོང་ཞིང་། ལྷོ་ཀོ་རི་ཡའི་སྲིད་འཛིན་ཡང་ཕལ་ཆེར་ཟླ་བ་8པའི་ཚེས་15ལྷོ་བྱང་ཀོ་རི་ཡ་གཉིས་ཀྱི་རང་བཙན་དུས་ཆེན་གྱི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕིའོན་ཡང་ལ་ཕེབས་སྲིད་པ་ཡང་ཆགས་འདུག་དེ་འདྲ་སོང་ཙང་ཆབ་སྲིད་རྟོག་ཞིབ་པ་རེ་འགས་ཨོ་ལིམ་པིག་ཌི་པི་ལོ་མེ་སི། ཨོ་ལིམ་པིག་ཕྱི་འབྲེལ་ཐབས་ཇུས་བྱ་བའི་ཐ་སྙད་གསར་པ་དེ་འདྲ་ཡང་གསར་གཏོད་བྱེད་ཀྱི་འདུག་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་པའི་ཚོགས་གཙོ་ཐོ་མ་སི་བྷག་གིས་འཇར་མན་བརྙན་འཕྲིན་གཉིས་པའི་ནང་མཇུག་སྒྲིལ་མཛད་སྒོ་མ་ཚུགས་ཀྱི་གོང་ལ། Ich bin mehr als zufrieden, ich bin glücklich über den Verlauf dieser Olympischen Spiele, weil sie, glaube ich, in jeder Hinsicht ein großartiger Erfolg waren und sind. ང་རང་འདོད་པ་ཡོངས་སུ་རྫོགས་པ་ཁེངས་སོང་། ད་རེས་ཨོ་ལིམ་པིག་རྩེད་འགྲན་དེ་རྩོད་རྙོག་གང་ཡང་མེད་པ་དང་ལམ་ལྷོང་ཆེན་པོའི་ངང་མཇུག་སྒྲིལ་བར་སྤྲོ་བ་ཆེན་པོ་བྱུང་སོང་། Und wir haben mit dem gemeinsamen Einmarsch der nord- und südkoreanischen Mannschaft eine machtvolle Botschaft für einen friedvollen Dialog gesehen. Und wir sehen erste zarte Pflanzen. Während wir hier sprechen, ist eine weitere hochrangige Regierungsdelegation aus Nordkorea hier eingetroffen. Das ist das, was der Sport tun kann. Wir können nicht Frieden schaffen, aber wir können den Weg bereiten, wir können Signale setzen. ལྷོ་བྱང་ཀོ་རི་ཡ་རུ་ཁག་གཉིས་ཀ་སྒོ་འབྱེད་མཛད་སྒོར་རུ་སྒྲིག་མཉམ་དུ་བྱས་ཏེ་ཞི་མོལ་ཡོང་རྒྱུར་ལན་ཁ་ཤུགས་ཆེ་ཞིག་བཏང་ཐུབ་པ་བྱུང་བར་བརྟེན། གྲུབ་འབྲས་ཕྲ་མོ་ཞིག་ཐོན་བཞིན་པ་སྟེ། བྱང་ཀོ་རི་ཡའི་སྐུ་ཚབ་མང་དག་ཅིག་ད་ལྟ་ལྷོ་ཀོ་རི་ཡར་འབྱོར་བཞིན་པ་རེད། རྩེད་མོ་གཅིག་པུས་ཞི་བདེ་བསྐྲུན་ཐུབ་ཀྱི་མེད་ཀྱང་། ང་ཚོ་རྩེད་རིགས་ཀྱི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཞུས་ན། ང་ཚོས་ལམ་གསར་པ་བསྐྲུན་ནས་ལན་བརྡ་གཏོང་ཐུབ་ཀྱི་རེད་ཅེས་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་པའི་ཚོགས་གཙོ་ཐོ་མ་སི་བྷག་མི་འབོར་ས་ཡ་5ལྷག་ལས་མེད་པའི་ཡུ་རོབ་ཡུལ་གྲུ་ནོར་ཝེ་ནི་ད་རེས་ཨོ་ལིམ་པིག་སྐབས་འཛམ་གླིང་ནང་ཨང་དང་པོ་ལོན་པ་མ་ཟད། དགུན་ཁའི་རྩེད་རིགས་ནང་འཛམ་གླིང་ནང་ལོ་མང་ནས་རྩེ་ཕུད་ཀྱི་རྒྱལ་ཁབ་ཅིག་རེད། ང་ཚོ་ས་ཡ་6ཡོད་པའི་བོད་མི་རིགས་ལ་ཆ་བཞག་ན། ད་བར་ལོན་ཌོན་2012ཀྱི་དབྱར་ཁའི་ཨོ་ལིམ་པིག་སྐབས་བོད་ཀྱི་གཞོན་མ་ཞིག་ལ་དངུལ་རྟགས་ཤིག་མ་གཏོགས་ཐོབ་མྱོང་མེད་པས། ནོར་ཝེ་ནས་ངེས་པར་བསླབ་བྱ་ལེན་དགོས་པ་ཞིག་མིན་ནམ་སྙམ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་རེས་གཟའ་ཉི་མའི་ཕྱི་དྲོ་སྦེར་ལིན་ནས་སྙན་སྒྲོན་ཞུ་གི་ཡོད། བལ་ཡུལ་གློ་སྒྲིག་འཛུགས་ཁོངས་བྱམས་པ་གླིང་གཞིས་ཆགས་ཀྱི་གཞོན་སྐྱེས་མང་པོ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་དཔལ་འབྱོར་འཚོལ་སྒྲུབ་ཀྱིས་ད་ཆ་ས་གནས་གཞིས་ཆགས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་སྐོར་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནས་དེ་བསྐྱར་དུ་གསན་རོགས་གནང་། ཀ་བལ་ཡུལ་སྤོག་ར་ས་གནས་སུ་གཞིས་ཆགས་པའི་གློ་སྒྲིག་བྱམས་པ་གླིང་ནི་དེ་སྔ་ཕྱི་ལོ་1970ཡས་མས་ཤིག་ལ་གཞིས་ཆགས་གསར་འདེབས་བྱས་ཏེ། དེང་སྐབས་དུད་ཁྱིམ་130ཡས་མས་ཤིག་ཡོད་འདུག་པ་དང་། དེར་རྒན་གསོ་ཁང་དང་སློབ་གྲྭ་ཡང་བཙུགས་ཡོད་འདུག་ལ། བལ་ཡུལ་ནང་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་གཞན་དག་དང་བསྡུར་ན། འཚོ་བ་དང་དཔལ་འབྱོར་ཅུང་མི་བཟང་བའི་གྲས་ཡིན་འདུག་མོད། སྔ་ཕྱི་བར་གསུམ་དུ་གློ་སྒྲིག་བྱམས་པ་གླིང་གཞིས་ཆགས་ནས་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་མང་པོ་ཞིག་ནུབ་ཕྱོགས་ཀྱི་ཡོ་རོབ་རྒྱལ་ཁབ་ཁག་དང་ཨ་རིའི་རྒྱལ་ཁབ་སོགས་སུ་སྐྱབས་བཅོལ་དུ་སོང་སྟེ། སློབ་སྦྱོང་དང་མཉམ་དུ་ཞོར་ལས་ལ་གཞོལ་ནས་དཔལ་འབྱོར་འཚོལ་སྒྲུབ་ཀྱིས་ཕྱིར་རང་གི་སྐྱེས་ཡུལ་དུ་རོགས་རམ་གནང་བ་ལ་བརྟེན་ནས། དེང་སྐབས་ལོ་རེ་ནས་ལོ་རེར་མི་མང་མང་ཚོགས་ཀྱི་འཚོ་བ་ཡར་རྒྱས་སུ་འགྲོ་བཞིན་ཡོད་པ་རེད་འདུག་གནས་ཚུལ་འདི་དང་འབྲེལ་ནས་གློ་སྒྲིག་ བྱམས་པ་གླིང་གི་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་སུ་བཅར་འདྲི་བྱས་པར་བརྗོད་ན། མང་ཆེ་ཟེར་ན་གཞོན་སྐྱེས་ཁ་ཤས་ཕྱི་རྒྱལ་ཨ་རི་འགྲོ་ཡུ་རོབ་འགྲོ་ད་ལྟ་ན་ཨོ་ཙི་ཨོ་ཙི་ཆགས་དུས་གྲོང་པ་130་ཡོད་རེད། རྒན་གསོ་ཁང་ཡོད་རེད། སློབ་གྲྭ་ཡོད་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན་ཟླ་བ་འདིའི་ཕྱི་ཚེས་25་དང་བོད་རྩིས་ཀྱི་ལོ་གསར་ཚེས་10་ཐམ་པའི་ཉིན་མོར་གློ་སྒྲིག་བྱམས་པ་གླིང་གི་མི་མང་100་ལྷག་གིས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཁུར་ནས་གཞིས་ཆགས་ཡོངས་སུ་ཆོས་སྐོར་རྒྱག་པའི་ཉིན་མོ་ཡིན་པ་དང་། ཞོགས་པ་སྔ་མོ་ནས་ཆོས་སྐོར་བ་རྣམས་མཉམ་དུ་བཀའ་འགྱུར་ལྷ་ཁང་ནང་འཛོམས་ཏེ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཁུར་ནས་གཞིས་ཆགས་ཀྱི་ས་ཁང་ཡོངས་སུ་ལྷག་ལུས་མེད་པར་སྐོར་བ་བྱེད་པའི་དུས་ཆེན་གལ་ཆེན་ཞིག་ཡིན་པ་དང་། དེ་སྔ་དང་བསྡུར་ན་ལོ་རེ་ནས་ལོ་རེར་མི་མང་གི་འཚོ་བ་ཅུང་ཡར་རྒྱས་ཀྱི་རྣམ་པ་མངོན་བཞིན་འདུག་དཔེར་ན་གཞོན་སྐྱེས་མང་པོ་ཞིག་ནུབ་ཕྱོགས་རྒྱལ་ཁབ་སོགས་སུ་སོང་ནས་དཔལ་འབྱོར་འཚོལ་སྒྲུབ་བྱས་པ་རྣམས་ཀྱིས་ཕྱིར་རང་གི་ཁྱིམ་ནང་དུ་རོགས་སྐྱོར་བྱས་པར་བརྟེན་ནས་སྡོད་ཁང་གསར་རྒྱག་དང་ཡང་ན་འཚོ་བའི་ཁ་སྣོན་སོགས་ལ་ཁེ་ཕན་ཆེན་པོ་ཐོབ་ཀྱི་ཡོད་སྐོར་སོགས་བརྗོད་སོང་། སྤྱིར་ན་གློ་སྒྲིག་བྱམས་པ་གླིང་ནི་ད་བར་དུ་འཚོ་བའི་ཡོང་ཁུངས་ནི་ས་ཞིང་འདེབས་ལས་ཁོ་ན་ལ་བརྟེན་ནས་མང་ཚོགས་ཀྱིས་དེ་ལྟར་འཚོ་བ་སྐྱེལ་བཞིན་ཡོད་འདུག་པ་ལས་ཕྱུགས་རིགས་འཚོ་སྐྱོང་བྱེད་ཀྱིན་མེད་པ་རེད་འདུག་ལ། བལ་ཡུལ་སྤོག་ར་ས་ཁུལ་ནས་མང་ཚོགས་ལ་ལ་ཞིག་གིས་ནས་རྩམ་བཟོས་ཏེ་འདིར་རྒྱལ་ས་ཀ་ཐ་མན་ཌུ་ནང་གི་མཆོད་རྟེན་བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་སོགས་ཀྱི་གནས་ཆེན་ཁག་གི་ཉེ་འགྲམ་སུ་བོད་རིགས་ཚོང་ལས་གཉེར་མཁན་ཚོས་ཚོང་ཁང་ནང་དུ་ཚོང་སྒྱུར་བྱེད་བཞིན་ཡོད་པ་མ་ཟད། སྤོག་ར་ས་གནས་ཀྱི་བོད་མིའི་གཞིས་ཆགས་ནས་བཟོས་པའི་ནས་རྩམ་ནི་ཉོ་ཚོང་བྱེད་མཁན་ཧ་ཅང་མང་པོ་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་འདི་ག་མཆོད་འཇོར་ས་གནས་སུ་གཏན་སྡོད་བྱེད་མཁན་བོད་རིགས་རྣམས་ནི་ཕལ་ཆེ་བ་ཟ་ཁང་དང་ཚོང་ཁང་གཉེར་མཁན་ཡིན་པ་དང་། ལྷག་པར་དུ་བལ་ཡུལ་ནས་བཟོས་པའི་ཟངས་སྐུ་ལི་མ་དང་མཆོད་ཆས་ཀྱི་རིགས་སྣ་ཚོགས། གོས་ཆེན་གྱི་ཚེམ་དྲུབ་བྱས་པའི་ན་བཟའ་དང་རྒྱན་གོས་སྣ་ཚོགས། ཤིང་འབྲས་སྣ་ཚོགས་ཀྱིས་བཟོས་པའི་ཕྲེང་བའི་རིགས། དེ་བཞིན་རྒྱུ་སྤུས་བལ་གྱིས་འཐག་པའི་ས་གདན་སོགས་བོད་ནང་གི་ས་གནས་གང་སར་ཆེད་གཏོང་གིས་ཚོང་ལས་གཉེར་མཁན་མང་པོ་ཞིག་ཡོད་པ་མ་ཟད། དེང་སྐབས་གསར་དུ་དར་ཁྱབ་ཆེ་བའི་བོད་ལྭ་སྣ་ཚོགས་ཀྱང་ཚོང་སྒྱུར་བྱེད་བཞིན་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་ཅོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཆེན་བྱམས་པ་ཕུན་ཚོགས་ཡིན། གཤམ་ལ་གླེང་མོལ་གྱི་ལེ་ཚན་གྱི་ནང་། བོད་ཀྱི་ཡིག་གཟུགས་བྱུང་རབས་དང་། བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་སྐོར་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་མཁན་འཇམ་དབྱངས་རྡོ་རྗེ་ལགས་དང་ཕུན་ཚོགས་ཚེ་རིང་ལགས་གཉིས་ཀྱི་ལྷན་དུ་འདི་གའི་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་བགྲོ་གླེང་གནང་བ་ཞིག་གསན་རོགས་གནང་། གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། བོད་ཀྱི་ཡིག་གཟུགས་དང་ཡིག་གཟུགས་ཀྱི་ཡིག་རྩལ་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་འདི། རྒྱ་གར་ནས་འཇམ་དབྱངས་རྡོ་རྗེ་ལགས་ཡིན། སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་དེ་སྔོན་འབྲས་ལྗོངས་མངའ་སྡེའི་འགན་འཛིན་སྡེ་ཚན་གྱི་གཞུང་ཞབས་ཟུར་པ་དང་། དེ་བཞིན་དེ་རྗེས་བཙན་བྱོལ་བོད་གཞུང་གི་འགན་འཛིན་སྡེ་ཚན་གྱི་གཞུང་ཞབས་ཟུར་པ། བོད་ཀྱི་ཟློས་གར་ཚོགས་པའི་དབུ་འཛིན་ཟུར་པ། དེང་བགྲེས་ཡོལ་ལ་བཞུགས་ནས་འབྲས་ལྗོངས་སུ་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་ཐོག་ལ་ཕྱག་ལས་གནང་དང་གནང་མུས་རེད། དེ་བཞིན་འཇར་མ་ནི་རུ་བཅའ་བཞུགས་ཕུན་ཚོགས་ཚེ་རིང་ལགས་ཡིན། ཕུན་ཚོགས་ཚེ་རིང་ལགས་འཇར་མ་ནི་བོད་ཁང་གི་དབུ་འཛིན་དང་། ཨ་ནི་བོད་ནས་1998་ལོ་ལ་འཇར་མ་ནི་རུ་ཆིབས་བསྒྱུར་གནང་བ་རེད། ད་ལྟ་འཇར་མ་ནི་རུ་བཞུགས་བཞིན་པ་དང་། བོད་ཀྱི་ཡིག་གཟུགས་ཐོག་ལ་ཨ་ནི་སྒྱུ་རྩལ་བ་ཞིག་རེད། རྣམ་པ་གཉིས་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐོག་མར་ངས་འཇམ་དབྱངས་རྡོ་རྗེ་ལགས་ནས་འགོ་འཛུགས་ཞུ་གི་ཡིན། འཇམ་དབྱངས་རྡོ་རྗེ་ལགས། བོད་ཀྱི་ཡིག་གཟུགས་ཀྱི་བྱུང་རབས་མདོར་བསྡུས་གསུང་རོགས་གནང་ཞུ་གི་ཡིན། ད་བསྟན་ལ་ད་ལྟ་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་ཀྱི་ཁ་སོ་རེ་བྱུང་རིམ་འདི་སྐོར་ལ་ཡང་བསྡུས་ཚུལ་རིམ་པ་ཞིག་གཉིས་ང་རང་ཚོའི་ནང་ལ་ཡོད་བསྡད་པ་རེད། གཅིག་འདི་ག་རེ་ཞུས་པ་ཡིན་ན། ཨ་ནི་ཐོན་མི་སམ་བྷོ་ཊའི་སྔོན་ལ་ཡང་ཨ་ནི་ཡིག་གཟུགས་ཡོད་རེད་ཟེར་མཁན་ཅིག་དང་། གཅིག་གིས་ཨ་ནི་ཐོན་མི་སམ་བྷོ་ཊའི་སྔོན་ལ་ཡང་ཡིག་གཟུགས་ཡོད་མ་རེད་ཟེར་མཁན་ཅིག་བསྡུས་ཚུལ་འདི་གསལ་པོ་རེད་ཤག་དང་པོ་དེ་ལ་ཡང་དེ་ནི་ཐོན་མི་སམ་བྷོ་ཊའི་སྔོན་ལ་ཡང་ཨ་ནི་ཞང་ཞུང་གི་ཡི་གེ་འདུག་ཟེར་གྱི་ཡོད་རེད། དེ་ཡང་ཨ་ནི་ཅིག་ཞང་ཞུང་གི་ག་རེ་ཟེར་དགོས་རེད། སྟག་གཟིག་སྤུངས་ཡིག་དེ་ནས་ཅིག་ག་རེ་ཟེར་དགོས་རེད། དེ་ནས་སྟག་གཟིག་སྤུངས་ཡིག་དེ་ཡང་ ཨ་ནི་བོན་སྟོན་པ་གཤེན་རབ་ཀྱི་སྐབས་ནས་ཨ་ནི་བྱུང་བསྡད་པའི་ཡི་གེ་ཅིག་ཨ་ནི་འདིའི་རྗེས་ལ་ཡང་ལྷ་བབས་ཀྱི་དེ་ནས་ཅིག་གཟི་ཡིག་དང་དེ་ནས་སྨར་ཆེན་དང་སྨར་ཆུང་ཟེར་མཁན་དེ་འདྲ་ཞིག་བྱུང་ཡོད་རེད་ཟེར་གྱི་མིང་མི་འདྲ་ཞིག་བྱས་ཨ་ནི་ད་ལྟ་ཡི་ཏོག་ཙམ་ང་ཚོས་མཇལ་རྒྱུ་ཡོད་པ་ཅིག་དེ་ཅིག་རེད་བསྡད་ཤག་ད་དུས་ཚོད་དེ་ལ་ཡང་ད་ཐོན་མི་སམ་བྷོ་ཊས་ཨ་ནི་རྒྱ་གར་ལ་མར་བརྫངས་གནང་བྱས་ཐོན་མི་སམ་བྷོ་ཊས་ཨ་ནི་དེ་ཡང་རྒྱ་གར་གྱི་ག་ཟེར་དགོས་རེད། ནཱ་ལེནྡྲ་དེ་ནི་དེ་བི་དྱ་སིན་ཧ་ལ་སོགས་པ་གི་ཨ་ནི་པཎྜི་ཏ་མང་པོ་མཇལ་ནས་ཨ་ནི་ཡི་གེ་སྦྱངས་ནས་ལྷག་པར་དུ་ཅིག་ག་ཟེར་དགོས་རེད། པཎྜི་ཏ་ལི་པི་ཀ་ར་ཟེར་ནས་ཨ་ནི་ཡིག་གཟུགས་ཚུར་སྦྱངས་གནང་བྱས་ཨ་ནི་སྐབས་དེ་དུས་ཀྱི་དེ་བ་ནཱ་ག་རི་གི་ཨ་ནི་ཡི་གེ་གི་བཟོ་ལྟ་ལ་ཡ་ཨ་ནི་གཟིགས་བྱས་བོད་ཀྱི་ཡི་གེ་སྲོལ་དེ་ཡ་བཏོན་པ་རེད་ཟེར་བྱས་དེ་ང་ཚོ་དུས་ཚོད་གཉིས་པ་དེ་རེད་ལ། ད་ལྟའི་སྐབས་དེ་ལ་ང་ཚོས་ག་ཟེར་དགོས་རེད་ཅིག་ད་ཁས་ལེན་བསྡད་དེ་འདི་རེད། ད་ཡིན་ནའི་དེ་བཀའ་མོལ་གནང་སྟངས་མེད་འགྲོ་བསམ་གྱི་འདུག་སྐབས་དེ་དུས་ཨ་ནི་ཞང་བོད་ཞང་བོད་ཟེར་རྒྱལ་རབས་ནང་ལ་གཉིས་ཡོད་དུས་ཙམ་པ་ཞང་ཞུང་དང་བོད་ཟེར་གྱི་ལོགས་ཀ་རེ་ཅིག་གསུངས་བསྡད་ཀྱི་ཡོད་པ་ཅིག་དང་སྲོང་བཙན་སྒམ་པོའི་སྐབས་ནས་ཞང་ཞུང་དབང་བསྒྱུར་བ་རེད་གསུང་གི་ཡོད་པ་ཡིན་ན་ཨ་ནི་ཞང་ཞུང་གི་ཡི་གེ་ཅིག་ཡོད་རེད། བོད་ཀྱི་ཡི་གེ་ཅིག་ཡོད་རེད་གསུངས་ནས་ག་ཟེར་དགོས་རེད། མ་འགྲིག་པ་དེ་ཨ་ཡོད་བསམ་པ་རེ་ཅིག་རེད། ཡིན་ན་ཡང་ཅིག་སྐབས་དེ་དུས་ཀྱི་དེ་ནི་ཞང་ཞུང་གི་ཡི་གེ་ད་ལྟ་ང་ཚོ་སྟོན་བསྡད་མཁན་གྱི་ཡི་གེ་འདི་གས་དེ་ནི་ཅིག་ག་ཟེར་དགོས་རེད། དུས་ཚོད་དང་དེ་ནི་སྐབས་དེ་དུས་ཀྱི་བྱུང་རིམ་སྐོར་ལ་གསུངས་ཡོང་དུས་ཙམ་པ་ཅིག་ངེས་པ་རྙེད་པའི་ཅིག་དཔང་རྟགས་རེ་ཅིག་ཨ་ནི་ག་ཟེར་དགོས་རེད། མཇལ་རྒྱུ་དེ་ཏོག་ཙམ་ཁག་པོ་རེད་ཤག་ཡིག་གཟུགས་ང་ཚོས་མཐོང་ཡ་ཅིག་མ་གཏོགས་ཅིག་ལ་དེ་ཁུངས་རེ་ཅིག་ཏོག་ཙམ་ང་ཚོ་ཁག་པོ་རེད་ཤག་དེ་ནས་གཉིས་པ་དེ་ལ་ཡ་ཅིག་ད་ང་ཚོས་ཤེས་དགོས་ཡ་ཅིག་ལ་ཡ་ཐོན་མི་སམ་བྷོ་ཊའི་ཡིག་གཟུགས་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་གཞི་ནས་ཅིག་ད་ཅིག་ག་ཟེར་དགོས་རེད། སངས་རྒྱས་ཀྱི་བཀའ་དང་བསྟན་བཅོས་མང་པོ་ཞིག་བསྒྱུར་ཐུབ་པ་ཅིག་དེ་ང་ཚོས་ད་ལྟ་མཇལ་ཐུབ་ཡ་གི་འདི་འདྲ་ཅིག་རེད། ད་དང་པོའི་ཡིག་གཟུགས་ཀྱི་བྱུང་ས་རེད་པ་དེ་འདྲ་རེད་ཤག་དེ་ནས་སྐབས་དེ་དུས་ཐོན་མི་སམ་བྷོ་ཊའི་སྐབས་ཀྱི་ཨ་ནི་ཡི་གེ་གི་ཕུད་ད་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་ཆོས་རྒྱལ་ལ་ཕུལ་བཞག་པ་དེ་དེ་རིང་ཁ་སང་ང་ཚོས་ཀློག་ཐུབ་ཡ་དེ་རྒྱུ་མཚན་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན་བོད་ཀྱི་ཡིག་གཟུགས་ལ་ཡ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་པས་ཟེར་ན་འགྱུར་བ་ཆེན་པོ་ཕྱིན་ཡོད་ས་མ་རེད། ཡིན་ན་ཡང་ད་དེའི་རྗེས་ལ་ཡ་ཅིག་ག་ཟེར་དགོས་རེད། བརྒྱ་ཕྲག་དགུ་པའི་འགོ་སྟོད་ལ་ཡ་ཨ་ནི་ཁྱུང་པོ་གཡུ་བྲིས་ཀྱི་ཅིག་ལོ་ཆེན་སྐ་བ་དཔལ་བརྩེགས་པ་གི་ཨ་ནི་ཡི་གེ་གི་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཨ་ནི་དབུ་ཅན་གྱི་ཐིག་ཚད་དེ་གཏན་འབེབས་གནང་བ་ཡིན་ཟེར་བྱས་ང་ཚོ་དེ་འདྲ་མཇལ་རྒྱུ་འདུག་བ། དེ་ནས་དེའི་རྗེས་ལ་ཡ་དུས་རབས་17པའི་ནང་ལ་ཡ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ག་ཟེར་དགོས་རེད། ཐིག་རིས་རིན་ཆེན་སྒྲོམ་བུ་གི་འགྲེལ་བཤད་དེ་མར་བརྩམས་གནང་ནས་ཨ་ནི་དེའི་སྐབས་དེ་ལ་ཡ་ཨ་ནི་གཞི་ནས་ཅིག་ག་ཟེར་དགོས་རེད། དབུ་ཅན་དེ་ཨ་ནི་ལྷ་ཡི་ཅིག་ག་ཟེར་དགོས་རེད། གཟུགས་སུ་བྲིས་ཡག་གི་ཡིག་གཟུགས་གཏན་འབེབས་དེ་འདྲ་གནང་བ་ཡིན་ཟེར་མཁན་ཅིག་དེ་འདྲ་བྱས་ང་ཚོས་མཇལ་རྒྱུ་ཡོད་རེད། དེ་ནས་ད་བརྒྱ་ཕྲག་15འི་སྐབས་དེ་ལ་ཡ་ཅིག་ག་ཟེར་དགོས་རེད། རྒྱལ་སྲས་སྡེ་པ་རབ་བརྟན་གྱི་སྐབས་ནས་ཨ་ནི་ཅིག་ཡིག་གཟུགས་མང་པོ་ཅིག་ཚུར་རུག་རུག་གནང་རྗེས་དེ་ནས་ཨ་ནི་འདི་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དབུ་མེད་དེ་ཨ་ནི་བཟོས་གནང་བ་ཡིན་ཞེས་ད་ང་ཚོས་རོབ་ཙམ་རེ་ཅིག་ད་ལྟ་ཞུས་པ་ཡིན་ན་དེ་འདྲ་རེ་ཅིག་རེད་ཤག་ལགས་སོ། རྩ་བའི་ད་ལྟ་ང་ཚོས་བྲིས་དང་བོད་བཀོལ་སྤྱོད་གནང་བཞིན་པའི་ཡི་གེ་འདི་ཡི་གེའི་གཟུགས་འདི་ཐོན་མི་སམ་བྷོ་ཊས་བརྩམས་པའི་ཡི་གེའི་གཟུགས་ཅིག་རེད། དེ་ཐོན་མི་སམ་བྷོ་ཊ་འདི་ད་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་བྱུང་བ་ཅིག་དང་དེ་ཡང་དུས་རབས་བདུན་པའི་སྐབས་རེད་སོང་ཙང་ད་དུས་རབས་བདུན་པ་ནས་ད་ལྟ་དུས་རབས་20པ་བར་དུ་བརྩིས་པ་ཡིན་པ་ཡིན་ན་ལོ་ངོ་1300ཙམ་འགྲོ་གི་ཡོད་རེད་སོང་ཙང་ད་ང་ཚོ་བོད་ཀྱི་ད་ལྟ་བཀོལ་སྤྱོད་གནང་བཞིན་པའི་ཡི་གེ་འདི་ཨ་ནི་ལོ་ངོ་1300ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཡང་རྒྱ་ནག་དང་རྒྱལ་ཁབ་གཞན་གྱི་ཡི་གེ་དང་བསྡུར་བ་ཡིན་པ་ཡིན་ན་ཨ་ནི་ཆེས་རྙིང་པ་དེ་འདྲའི་ནམ་ཡང་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་གོང་དུ་འཇམ་དབྱངས་རྡོ་རྗེ་ལགས་གསུངས་པ་གཞིར་བཟུང་ད་ཞང་ཞུང་སྐབས་ནས་ཡི་གེ་ཅིག་ཡོད་རེད། དེ་ཨ་ནི་རྩ་བའི་བོད་ཀྱི་ཡི་གེ་ཟེར་བྱས་ད་གསུང་ཕྱོགས་དེ་འགྲིག་གི་ཡོད་དམ་མེད་སྣ་ཚོགས་ཐ་དད་རེད། དེ་ཡིན་ནའི་ད་ལྟ་ད་གང་ལྟར་ཞང་ཞུང་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་དབང་དུ་བསྡུས་པ་སོང་ཙང་ཨ་ནི་ད་ང་ཚོས་ཡང་འགྲེལ་བརྗོད་གཞན་གཅིག་ལ་ཨ་ནི་བོད་ཁྱོན་ཡོངས་ཀྱི་ཡིག་གཟུགས་འདི་ཨ་ནི་ཞང་ཞུང་ནས་མར་དེད་པ་ཡིན་པ་ཡིན་ན་ད་ལོ་ངོ་4000ཙམ་གྱི་ཨ་ནི་དུས་ཡུན་ཕར་རྒྱབ་བཤིག་རྒྱབ་ཅིག་ཐེབས་ཡོད་པ་ཅིག་རེད་ཤག་སོང་ཙང་ད་དེ་ནས་བོད་ཀྱི་ཡིག་གཟུགས་ཀྱི་བྱུང་རབས་འདི་ད་ངས་དེ་ཙམ་ནས་བཞག་པ་ཡིན། བཞག་རྗེས་ད་ངས་འཇམ་དབྱངས་རྡོ་རྗེ་ལགས་བཀའ་འདྲི་ཞུ་ཡས་དེ་ང་ཚོས་ད་ལྟ་ཡིག་གཟུགས་འདི་ཨ་ནི་དེང་སང་ད་ཚང་མ་ལོ་ཨ་ནི་གཅིག་གི་ཀམ་པིའུ་ཊར་ཐོག་ལ་ད་གཏན་ལ་ཕབ་པའི་སི་ཊེན་ཌར་ཌའིཛ་ཡིག་གཟུགས་གཅིག་ཨ་ནི་བཀོལ་སྤྱོད་བྱེད་རྒྱུ་ཡོད་རེད། དེ་འདྲས་ཡོད་པ་སོང་ཙང་ད་ད་ལྟ་ང་ཚོས་དཔེར་ན་དེང་དུས་ད་སློབ་གྲྭ་ཁག་གི་ནང་ལ་ཡིག་གཟུགས་སྦྱོང་བརྡར་དེ་བྱེད་ཀྱི་ཡོད་མ་རེད། ད་སྔ་མོ་ཡིན་པ་ཡིན་ན་ཨ་ནི་སྦྱང་ཤིང་ནས་འགོ་བཙུགས་བྱས་ཨ་ནི་དཔེ་ལོ་ངོ་གཅིག་གཉིས་གསུམ་སྦྱང་ཤིང་རང་གི་ཐོག་ལ་སྦྱང་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འབྱུང་འགྱུར་ང་ཚོས་ཨ་ནི་ཡིག་གཟུགས་འདི་མི་ཉམས་རྒྱུན་འཛིན་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། དེའི་སྐོར་དགོངས་ཚུལ་གསུང་རོགས་གནང་། ད་ད་ལྟ་ སེང་ལགས་གསུངས་པ་ནང་བཞིན་ད་ག་རེད། བོད་ལ་ཡིན་པ་ཡིན་ན། ཡིག་གཟུགས་ད་ག་རང་སྦྱང་ཡ་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་དུས་ཚོད་བཏང་བྱས། ཡི་གེ་འབྲི་ཡག་ད་ག་རང་ལ་ཡ་བསླབས་ནས། ཨ་ནི་འབྲི་ཡག་དང་ཀློག་ཡག་དེ་ཤུགས་ཞེ་པོ་ཅིག་བརྒྱབ་བྱས་དེའི་སྒང་ལ་ཡ་ཀློག་ནས། ཨ་ནི་འདི་གཉིས་བྱུང་བ་ཡིན་ན་ཨ་ནི་འདིའི་རྗེས་ལ་ཡ་དེ་ག་རེ་ཡིན་ནའི་ཅིག་འབྲི་ཡག་གི་དབྱིངས་ཡོད་ན་ཨ་ནི་བྲིས་བསྡད་ཡག་ཅིག་དང་ཀློག་ཡག་གི་དབྱིངས་ཡོད་ན་ཨ་ནི་ཀློག་བསྡད་ཡག་ཅིག་ཡིན་པ་སོང་ཙང་ཨ་ནི་ག་པར་ཀློག་གི་ཡིན་ནའི་ཀློག་ཤེས་ཡག་ཅིག་དང་ག་རེ་ཀློག་གི་ཡིན་ནའི་ཀློག་ཤེས་ཡག་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་ཁ་སང་ང་ཚོས་ཨ་ནི་ཡི་གེ་འབྲི་ཡག་འབྲི་ཐུབ་ཅིག་དང་ཀློག་ཐུབ་ཅིག་ཅིག་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་རྒྱལ་རབས་དང་ཆོས་འབྱུང་དང་མང་པོ་བསླབ་གི་བསྡད་བྱེད་དུས་ཙམ་པ་ཏོག་ཙམ་མགོ་ཚོས་ཀྱི་མེད་འགྲོ་བསམ། བྱས་ཙང་གནའ་སྔ་མོ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྦྱང་གཞིའི་སྒང་ལ་འབྲི་ཡག་དེ་ཨ་ནི་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་ཡོང་དུས་ཙམ་པ་ལག་པ་ཚོ་ག་རེ་ཟེར་དགོས་རེད་གོམས་བྱས། བོད་ཡིག་ཡིག་གཟུགས་དབུ་མེད་ཀྱི་ཡིག་གཟུགས་སྦྱང་གཞིའི་སྒང་ལ་སྦྱངས་ནས་ཡག་པོ་ཆགས་པ་ཡིན་ན། ཨ་ནི་རང་བཞིན་གྱི་དབུ་ཅན་དང་དྲུག་ཚ་ཡག་པོ་ཆགས་ཡ་དང་དེས་མ་ཚད་པའི་ཨིན་ཇི་དང་ཧིན་དི་གི་ཡིག་གཟུགས་ཡག་པོ་ཆགས་ཡ་དེ། སྦྱོང་བརྡར་བྱེད་ཡ་ལ་ཡ་ཁྱད་པར་ཏན་ཏན་ཡོད་རེད་གསུང་གི་འདུག་ལགས་ལགས། ཕུན་ཚོགས་ཚེ་རིང་ལགས། བོད་ལ་དཔེར་ན་ཡིག་གཟུགས་སྦྱངས་པའི་སྐབས་ལ་ཡིན་ན། ཨ་ནི་དང་པོ་སྦྱང་གཞིའི་ཐོག་ལ་དང་པོ་ཀ་ཁ་ག་ང་བྱས། དེ་ནས་ཡ་བཏགས་ར་བཏགས་དང་ལ་མགོ་ས་མགོ་དང་དེ་ནས་ཚུགས་རིང་དང་ཚུགས་ཐུང་དང་ཚུགས་མ་འཁྱུག་དང་འཁྱུག་བྱས་བྱས་ད་རིམ་པ་མང་པོ་ཞེ་པོ་ཅིག་ལོ་གཉིས་གསུམ་པའི་སྦྱང་གཞི་དང་ཨ་ནི་འདི་འདྲས་ཀྱི་ཡིག་གཟུགས་ཁོ་ན་སྦྱངས་བྱས་བཞུགས་པའི་ལུགས་སྲོལ་ཅིག་ཡོད་རེད། ད་ད་ལྟ་ངས་འཇམ་དབྱངས་ལགས་བཀའ་འདྲི་ཞུས་པ་གཞིར་བཟུང་འདི་ང་ཚོས་མི་ཉམས་རྒྱུན་འཛིན་གནང་དགོས་ཀྱི་རེད་པས། གལ་ཏེ་མི་ཉམས་རྒྱུན་འཛིན་གནང་བྱས་ཨ་ནི་སློབ་ཕྲུག་ཚོ་ལ་ད་དཔེ་དེ་སྦྱང་གཞིའི་ཐོག་ལ་ཡིག་གཟུགས་བྲིས་བཅུག་བྱས་ཨ་ནི་ཡིག་གཟུགས་ཀྱི་རྩལ་དེ་ཧ་ཅང་གི་མཐོ་པོ་ཅིག་སླེབས་པ་ཅིག་ངེས་པར་དུ་དགོས་ཀྱི་རེད་ཞེས་གསུངས་པ་ཡིན་པ་ཡིན་ན་དེ་ལ་དགོས་པ་གཟིགས་ཀྱི་འདུག་གས། དེ་དམིགས་བསལ་གང་ཡིན་ཞུས་པ་ཡིན་ན་ད་དེང་དུས་ཀྱི་ཆ་རྐྱེན་དཔེར་ན་ཀམ་པིའུ་ཊར་དེ་ཚོ་ཡོད་བཞིན་དུ་ད་དུང་ཡང་ཨ་ནི་ང་ཚོའི་ལག་རྩལ་དེ་མི་ཉམས་རྒྱུན་འཛིན་གནང་དགོས་གསུངས་པ་ཡིན་ན་དེ་ལ་དགོས་པ་གཟིགས་ཀྱི་འདུག་གས། དེ་ང་རང་ཚོས་གསུངས་པ་དེའི་ནང་ལོགས་ལ་ངས་བལྟས་པ་ཡིན་ན་ལྟ་ཕྱོགས་གཉིས་ཡོད་རེད་བསམ་གི། ལྟ་ཕྱོགས་གཅིག་དེ་མི་སྒེར་གྱི་ལྟ་ཕྱོགས་གཅིག་དང་ད་ལྟ་འདི་རེད་བ། ད་ལྟ་རིག་གནས་ཁོ་རང་སྤྱི་ཡོངས་ཀྱི་ལྟ་ཕྱོགས་གཅིག་རེད་བ། མི་སྒེར་གྱི་ལྟ་ཕྱོགས་བྱས་པ་ཡིན་པ་ཡིན་ན་སྤྱིར་བཏང་ཡིག་གཟུགས་འདི་སྦྱངས་བྱས་གཞུག་གུ་དགོས་མཁོ་ག་རེ་ཡོད་མེད་ཟེར་དེ་འདི་རེད་བ། སོ་སོ་ལ་དཔེ་དག་སྣང་ཡོད་མེད་དང་དགའ་པོ་ཆགས་མ་ཆགས་ཀྱི་དེའི་གནས་ཚུལ་དེ་ཡིན་དུས་ཙམ་པ་སྒྱུ་རྩལ་པ་གཅིག་དང་ཡིག་གཟུགས་དོ་སྣང་ཡོད་མཁན་གཅིག་གི་སྐད་ཆ་བཤད་པ་ཡིན་པ་ན་ཡིག་གཟུགས་འདི་ཡིན་གཅིག་མིན་གཅིག་ཅིག་ཉར་ཚགས་བྱེད་དགོས་རེད། འདི་དགོས་པ་རྒྱུ་མཚན་མང་པོ་འདུག་ཅེས་རྒྱུ་མཚན་མང་པོ་དྲངས་ཡ། ད་ང་ཡིན་མིན་རྒྱུ་མཚན་མང་པོ་ཞིག་དྲངས་བྱས་འདི་ཡག་པོ་ཡོད་པའི་རྣམ་པ་མང་པོ་ཞིག་སྟོན་དགོས་རེད་བ། འདི་གཅིག་རེད་བ། ད་ཡིན་ནའི་ལས་སྤྱིའི་ཆ་ནས་ང་ཚོས་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་འདི་རེད་བསམ་གི། གཅིག་ནས་ང་ཚོའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ནང་ལོགས་ལ་བལྟས་བྱས་བོད་ཀྱི་ཡིག་གཟུགས་དེ་འདས་པའི་ལོ་རྒྱུས་ནང་ལོགས་ལ་རིན་ཐང་ག་ཚད་བཞག་འདུག་གས། འདི་གས་འདི་སྤྱི་ཚོགས་ནང་ལོགས་ལ་ཕ་གིའི་སྡིངས་ཆ་ག་འདྲས་ཅིག་ཟིན་འདུག་གས་ཟེར་འདི་གཅིག་ལྟ་ཡ། འདི་དང་གཉིས་པ་འདི་ཡིག་གཟུགས་འདི་སྦྱངས་བྱས་སྤྱི་ཡོངས་ཀྱི་རིག་གནས་ཁོ་རང་རང་ལ་ཅིག་དགོས་པ་རྒྱུ་མཚན་འདུག་གས་མི་འདུག་གས། དེ་ནས་གཉིས་པ་འདི་ཡིག་གཟུགས་འདི་བརྒྱུད་བྱས་རེད་བ། མི་སྒེར་སོ་སོ་རང་ལས་ད་ཅིག་གི་སྒྱུ་རྩལ་གཅིག་པོ་མ་ཡིན་པའི་སྤྱིར་བཏང་ཅིག་གི་རིག་གནས་ཀྱི་སྡེ་ཚན་ནང་ལོགས་ལ་ཕན་ཐོགས་ག་རེ་ཡོང་གི་འདུག་གས་ཞུས་པ་ཡིན་ན་བོད་ཀྱི་ཡིག་གཟུགས་ཀྱི་སྦྱང་ཡག་གི་བརྒྱུད་རིམ་འདི་སྦྱང་གཞིའི་སྒང་བརྒྱུད་རིམ་འདི་དུས་ཚོད་མང་པོ་བཏང་ཡག་འདི་ཕྱོགས་གཅིག་ནས་རྒྱུ་མཚན་འདི་རེད་ཟེར་ངས་ཐག་ཆོད་ནས་འདི་ཞུ་ཐུབ་མི་འདུག་དེ་ལས་ཡིན་ནའི་ལས་ཡིག་གཟུགས་ཕ་གིའི་སྦྱངས་པའི་བརྒྱུད་རིམ་ནང་ལོགས་ལ་དུས་ཚོད་མང་པོ་ཞིག་སྦྱང་གཞིའི་སྒང་བཏང་ཡོང་དུས་ཙམ་པ་ལག་པ་དེ་བརྟན་པོ་ཞེ་པོ་ཆགས་ཀྱི་ཡོད། ད་ལྟ་འཇམ་དབྱངས་ནོར་བུ་ལགས་དང་འཇམ་དབྱངས་རྡོ་རྗེ་ལགས་གསུངས་ནང་བཞིན་བརྟན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལག་པ་བརྟན་པོ་ཡོད་ཚར་བྱས་ཨ་ནི་གཞུག་གུ་ག་རེ་བྲིས་པ་ཡིན་ནའི་ལས་ཡག་པོ་ཆགས་ཀྱི་ཡོད། འདི་གཅིག་བྱས། གཉིས་པ་འདི་བྲིས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་བསམ་བློ་ཕ་གིའི་རྩེ་གཅིག་ཏུ་གནས་ཐུབ་ཡས་ལ་དགེ་མཚན་ཅིག་ཆེན་པོ་ཅིག་ཡོང་གི་ཡོད་པ་སོང་ཙང་ད་དེ་རིང་ཁ་སང་འདིར་བར་ནུབ་ཕྱོགས་སྤྱི་ཚོགས་ཡིན་པ་ཡིན་ནའི་ལས་བསམ་བློ་རྩེ་གཅིག་ཏུ་གནས་ཐུབ་ཡས་ལ་ཨ་ནི་ཐབས་ལམ་ཐབས་ཤེས་ག་རེ་ག་རེ་ག་རེ་འདུག་གས་ཟེར་བྱས་འཚོལ་བྱས་ང་དམ་འཛིན་བྱས་བྱས་ཨ་ནི་གཞུག་གུ་ཅིག་ཕ་གིའི་སྒོམ་བརྒྱབ་བྱས་ད་ལྟ་སློབ་གྲྭའི་ནང་ལོགས་ལ་སྒོམ་བརྒྱབ་པའི་ཕ་གིའི་བསླབ་ཡས་ད་སྒོམ་བརྒྱབ་ཟེར་དུས་ཙམ་དེ་མ་རེད། ད་ཚད་མཐོ་པོ་ཞེ་པོ་བརྒྱབ་བྱས་ཞུ་ཡོད་མ་རེད། ད་སྤྱིར་བཏང་ཅིག་དབུགས་བཏང་ཕྱོགས་ད་འདི་གས་འདི་བསླབ་ཨ་ནི་ཡང་ཅིག་གཞན་དག་རིག་གནས་ཀྱི་སྡེ་ཚན་མང་པོ་ཅིག་ཕ་གིའི་ངོ་སྤྲོད་བྱས་བྱས་སེམས་རྩེ་གཅིག་གནས་ཡ་ལ་དཔེ་ཐབས་ལམ་མང་པོ་འཚོལ་ཡོང་འདུག་བ། ད་ཅིག་རྒྱ་ནག་དང་ཉི་ཧོང་འདྲ་བ་ཡིན་པ་ཡིན་ན་རི་མོ་བྲིས་པའི་བརྒྱུད་རིམ་འདིས་བསམ་བློ་རྩེ་གཅིག་ཏུ་གནས་ཐུབ་ཡ་ལ་ཕན་པ་ཡོང་གི་ཡོད་པ་དེ་ཁོང་ཚོས་རྩིས་བྱས་ཨེ་འདྲ་བྱེད་ཀྱི་ཡོད་པ། གཅིག་བྱས་ང་རང་ཚོ་བོད་པའི་སྲོལ་རྒྱུན་གྱི་རིག་གནས་འདི་ཕ་གིར་ཅིག་དུས་ཚོད་མང་པོ་བཏང་དགོས་ཡ་དེ་རྒྱབ་མདུན་འདི་ཡོད་སྲིད་པ་རེད་བསམ་གི། ད་ཡིན་ནའི་འདི་ངས་ཅིག་གི་ཞིབ་འཇུག་པའི་སྐད་ཆ་ཅིག་བཤད་ཀྱི་ཡོད་མ་རེད། ད་ང་རང་ཚོད་དཔག་བྱེད་ཅིག་སྐད་ཆ་ ལགས་རེད། ཕུན་ཚོགས་ཚེ་རིང་ལགས། ཡིག་གཟུགས་ཀྱི་ལག་རྩལ་དེ་ཉམས་པ་ཡིན་པ་ཡིན་ན་ཡང་དེང་སང་ཀམ་པིའུ་ཊར་ཡོད་པ་སོང་ཙང་ད་ཡིག་གཟུགས་ཀྱི་ད་ཚད་གཞི་གང་ཡོད་པ་དེ་ད་ལྟ་གཏན་ལ་ཕབ་པའི་ཡིག་གཟུགས་གང་ཡོད་པ་དེ་ཨ་ནི་མི་ཉམས་པ་བྱས་བྱས་ད་རྒྱུན་གནས་ཐུབ་ཡས་ཅིག་ང་ཚོ་འཕྲུལ་ཆས་ཀྱི་ཐོག་ནས་བྱུང་བསྡད་ཡོད་རེད་བ། སོང་ཙང་དེ་འདི་འདྲ་ཡིན་པའི་ཆ་ནས་ད་ང་ཚོའི་གི་ཡིག་གཟུགས་ཀྱི་ལག་རྩལ་དེ་ཨ་ནི་མི་རབས་ནས་མི་རབས་བརྒྱུད་བྱས་མར་སྦྱོང་བརྡར་བྱེད་དགོས་དང་མི་དགོས་ཟེར་བྱས་བཀའ་འདྲི་ཞུ་རྒྱུ་མཚན་དེ་ཡིན། ད་དེ་ཐམས་ཅད་ལ་མཚམས་བཞག་པ་ཡིན། དེ་ནས་ངས་དེའི་མཚམས་དེ་འཇམ་དབྱངས་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་ཡས་གཅིག་ཨ་ ཨ་ནི་འཇམ་དབྱངས་རྡོ་རྗེ་ལགས་ཕྱོགས་གཅིག་ནས་ད་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཨ་ནི་འདས་པའི་ལོ་ངོ་15་ཙམ་རིང་ལ་ད་ངལ་བ་ཁྱད་དུ་བསད་ནས་ཨ་ནི་ཡིག་གཟུགས་ཀྱི་ཡིག་རྩལ་འདིའི་ཐོག་ལ་ད་སྦྱོང་བརྡར་ཧ་ཅང་གི་ཚད་མཐོ་པོ་གནང་། ཚད་མཐོ་པོ་གནང་བའི་ཨ་ནི་གྲུབ་འབྲས་དེ་ཚོ་ཨ་ནི་ཨ་མེ་རི་ཀ་རེད། ཉི་ཧོང་རེད། རྒྱ་གར་གྱི་ཡུལ་གྲུ་ཁག་རེད། མང་པོ་ཅིག་ལ་འགྲེམས་སྟོན་གནང་ཤག་ཨ་ནི་དེའི་ནང་ནས་ད་གཟེངས་སུ་ཐོན་པ་དེ་ཨ་ནི་ཤོག་དྲིལ་རིང་ཐུང་མི་ཊར་163་བྱས་ཅིག་བཟོ་གནང་མཛད་པ་རེད། དེ་ཨ་ནི་འཛམ་གླིང་གི་ཟིན་ཐོ་གཙུག་ལག་སློབ་གཉེར་ཁང་གིས་འགོད་གནང་མཛད་ཡོད་རེད། འདི་སོང་ཙང་ད་དེ་བོད་ཀྱི་ལོ་རྒྱུས་ནང་ལ་དེ་ལྟ་བུའི་ཨ་ནི་ཤོག་དྲིལ་མི་ཊར་163་ལྷག་ཙམ་བྱས་པ་འདི་འཛམ་གླིང་གི་ཟིན་ཐོའི་ནང་ལ་འགོད་ཐུབ་པ་འདི་ད་བོད་ཀྱི་ལོ་རྒྱུས་ནང་ཐོག་མ་སོང་ཙང་ཨ་ལས་ངས་འཇམ་དབྱངས་རྡོ་རྗེ་ལགས་བཀའ་འདྲི་ཞུ་ཡ་ཁག་ཅིག་འདུག་སྟེ། ཐོག་མ་དེ་ད་ལྟ་ཤོག་དྲིལ་སྐོར་འདི་འཛམ་གླིང་གི་ཟིན་ཐོའི་ནང་འཁོད་ཐུབ་པ་རེད། ད་དེ་བྱས་རྗེས་ཆེན་པོ་ཅིག་དང་ཨ་ནི་བོད་མི་མང་དག་ཅིག་གིས་ཡི་རང་བསྔགས་བརྗོད་ཞུ་གི་ཡོད། དེའི་སྐོར་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་ད་དེ་ག་རེ་ཟེར་དགོས་རེད། དེ་རེད་བ། ང་རས་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ། ད་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་དུས་ཙམ་པ་སྲོལ་རྒྱུན་གྱི་ཡིག་གཟུགས་དང་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་གཉིས་ལོགས་ཀ་བཀའ་མོལ་ཞུ་གི་ཡོད། སྲོལ་རྒྱུན་གྱི་ཡིག་གཟུགས་དེ་རང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་རྫིག་པོ་དང་ཡག་པོ་ཡོད་བསྡད་མཁན་ཅིག་རེད། ཡིན་ན་ཡང་འདི་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ཡང་ད་ལྟ་རྒྱ་ནག་གི་ཧྲུའུ་ཧྥང་ཟེར་མཁན་དང་ཨ་ནི་ག་རེ་ཟེར་དགོས་རེད། ཉི་ཧོང་གི་ཧྲུའུ་ཏོ་ཟེར་མཁན་དེ་ཚོ་གི་གྲས་ལ་ཡང་ང་ཚོ་སླེབས་ཀྱི་འདུག་མི་འདུག་ཅིག་ལྟ་ཡག་གི་ཆེད་དུ་ཅིག་དཀའ་ལས་རེ་ཞུ་ཞིག་བརྒྱབ་རེད་དེ། ད་ཅིག་ལས་ཀ་ཆུང་ཆུང་རེ་དེ་འདྲ་བྱས་པ་ཡིན་ན་འདིའི་སྒང་ལ་ཡང་སྡིངས་ཆ་དེའི་སྒང་ལ་ཡང་ཐོབ་ག་སླེབས་དགོས་ཡ་ཁག་པོ་ཡིན་པ་སོང་ཙང་ཨ་ནི་ད་ཅིག་དེང་སང་གི་འཛམ་བུ་གླིང་མི་ཚང་མ་ན་ཆེ་ཤོས་དང་རིང་ཤོས་ཟེར་ཡ་དེ་བྱེད་ཡག་གི་ལུགས་སྲོལ་ཞིག་ཡོད་ཙང་ཨ་ནི་རིང་ཤོས་དེ་བྲིས་པའི་ཁུལ་རེད། ཡང་དེ་བྲིས་པའི་བརྒྱུད་རིམ་ལས་ག་རེ་ཟེར་དགོས་རེད། ག་རེ་བ་རེད་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་རྒྱལ་དབང་སྐུ་ཕྲེང་14་པ་དེ་ཨ་ནི་རྒྱལ་དབང་སྐུ་ཕྲེང་སྔོན་མ་དང་ཁྱོན་ནས་མ་འདྲ་ཡ་ཞིག་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད། ཆོས་ལུགས་ཁག་ཚང་མའི་བླ་ཆེན་རྣམ་པ་ཚོ་གིས་ཨ་ནི་རྒྱལ་བའི་ཞབས་བརྟན་ལྗགས་རྩོམ་གནང་བཞག་པ་དེ་ད་དེབ་གཉིས་ཙམ་ཞིག་ཨ་མའི་མ་བྱན་གྱི་ས་ལ་ཡོད་རེད། འོ་དེ་ཨ་ནི་ཅིག་ཤོག་གུ་གཅིག་སྒང་ལ་བཤུ་ཐུབ་ན་ཡག་པོ་འདུག་བསམ་པ་རེད་བྱས། འདི་འདྲའི་ཐོག་ནས་ཨ་ནི་ཤོག་གུ་གཅིག་སྒང་ལ་ཡ་འདི་བཤུས་བྱས། ད་རྒྱུ་མཚན་གཅིག་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ཁག་ཚང་མ་གི་བླ་ཆེན་ཚོ་རྒྱལ་བའི་ཞབས་བརྟན་ལྗགས་རྩོམ་གནང་པ་དེ་གིས་ཨ་ནི་ཤོག་གུ་གཅིག་སྒང་ལ་མཇལ་ཐུབ་ཡ་གཅིག་དང་། ཨ་ནི་འཛམ་བུ་གླིང་གི་ཡིག་གཟུགས་སྒྱུ་རྩལ་ཚང་མའི་ནང་ནས་ད་བོད་ཡིག་མ་རེད། ཅིག་འཛམ་བུ་གླིང་ཡིག་གཟུགས་སྒྱུ་རྩལ་མང་པོ་ཡོད་པ་དེ་གའི་ཚང་མའི་ནང་ནས་ཨ་ནི་རིང་ཤོས་དེ་ང་ཚོ་བོད་པའི་ད་ལྟའི་སྐབས་དེ་ལ་ཡ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་དེ་ཆགས་ཐུབ་པ་དེ་གས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་སྐད་གྲགས་ཆེན་པོ་རུ་ཆགས་བྱས་ཨ་ནི་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་བྱས་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཡ་མིང་གྲགས་ཐུབ་ཡ་རུ་བྱུང་བ་རེད། ད་དེ་གི་དམིགས་ཡུལ་གཙོ་བོ་དེ་འདི་བྱས་པ་རེད། ཨ་ནི་གཉིས་པ་དེ་ནི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡ་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་བྱས་ངོ་སྤྲོད་བྱེད་ཐུབ་པ་བྱུང་བ་རེད་བསམ་གྱི་ཡོད། ལགས་ལགས་སོ། འཇམ་དབྱངས་ལགས་ད་ལྟ་རྒྱལ་བ་རིན་པོ་ཆེ་ཟེར་བྱས་འཇམ་དབྱངས་ལགས་གསུང་གནང་དུས་ཨ་ནི་འཇམ་དབྱངས་ལགས་ཀྱིས་འགྲེམས་སྟོན་རཱཇ་གི་རི་བི་ཧར་མངའ་སྡེའི་ནང་ལ་གནང་པའི་སྐབས་ལ་སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་བཞེད་གནང་གར་ཕེབས་པ་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ཡིག་གཟུགས་འདི་ད་པའི་ཡ་ཡིག་གཟུགས་ཀྱི་ཡིག་རྩལ་འདི་ཨ་ནི་ཚད་མཐོ་པོ་ཅིག་ལ་ཡ་ཁྱེད་རང་གིས་བསྐྱལ་ཐུབ་ཤག་ཟེར་འདི་འདྲའི་བསྔགས་བརྗོད་གནང་པའི་ལོ་རྒྱུས་ཤིག་འདུག་འདི་མདོར་བསྡུས་ཤིག་གསུང་རོགས་ཞུ་གི་ཡིན། ལགས་འོང་། ད་དེ་ཟླ་ཉིན་རེད། སྤྱི་ཟླ་3་པའི་ཚེས་པ་17་ལ་ཡང་ཕ་གིའི་ད་ལྟ་བི་ཧར་གྱི་མངའ་སྡེའི་ད་ལྟ་རཱཇ་གིར་གྱི་ཨ་ནི་དེ་ཡ་ཅིག་ནང་པའི་ཚོགས་ཆེན་ཆེན་པོ་ཞིག་ཚུགས་བྱས་ཨ་ནི་འོག་དེ་ལ་ཡ་ཨ་ནི་རྒྱ་གར་རིག་གཞུང་ལས་ཁུངས་ཀྱིས་སྔ་མ་ཤོག་གསུངས་བྱས་ཨ་ནི་ད་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་འགྲེམས་སྟོན་དེ་ཅིག་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་འབྱེད་གནང་བ་རེད། ཕལ་ཆེར་སྐར་མ་25་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ཨ་ནི་འདི་གའི་སྤྱན་འབུལ་ཞུ་ཡ་རག་སོང་། དེ་སྐབས་དེ་ལ་ཡ་སྐུ་མདུན་གྱིས་མཐའ་སྡོམ་རེ་བ་དེ་ལ་ཡ་ད་རང་གི་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་སྡིངས་ཆ་རེ་བ་གཞན་པ་ཅིག་སྒང་ལ་བསྐྱལ་ཐུབ་སོང་ང་ཟེར་བྱས་ཞེ་དྲག་ཐུགས་མཉེས་པོ་གནང་སོང་། ད་དེ་ག་རེ་ཟེར་དགོས་རེད། ང་ཚོ་སྲོལ་རྒྱུན་གྱི་ཡིག་གཟུགས་ཡོད་པ་དེ་ཡོད་པ་རང་བྱས། ད་འདིའི་སྒང་ལ་ཡ་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཨ་ཅིག་ཡང་ཁོ་སྔར་མེད་པའི་གི་སྡིངས་ཆ་གསར་པ་ཅིག་དང་ལམ་ཁ་གསར་པ་ཅིག་ང་ཚོས་འཚོལ་ཡག་ངས་ཐབས་ཤེས་རེ་བ་བྱེད་ཀྱི་ཡོད་དེ། ཨ་འདི་སྐུ་མདུན་གྱིས་ད་དེ་ཅིག་ཐུགས་མཉེས་པོ་བྱུང་བ་དེ་གིས་ཨ་འདི་དེ་ནི་དེ་ནས་བྱས་ད་ལམ་ཁ་རེ་བ་ཕྱེ་སོང་བསམ་པ་རེ་བ་ཅིག་དེ་འདྲ་ཡོད། ད་འདི་ཐུགས་སུ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ལགས་ལགས། ཕུན་ཚོགས་ཚེ་རིང་ལགས། ད་ད་ལྟ་འཇམ་དབྱངས་རྡོ་རྗེ་ལགས་ཐེངས་མང་ཅིག་གསུངས་གནང་སོང་། ཨ་ནི་ཁ་ལི་གྷ་ར་ཕི་དེ་ད་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གསུངས་ནའི་རེད། ཡིག་རྩལ་གསུངས་ནའི་རེད། ཡང་མེད་ན་ཨ་ནི་བྲིས་གཟུགས་ཀྱི་ལག་རྩལ་གསུངས་པ་ཡིན་ནའི་རེད། ད་གང་ལྟར་འདི་བོད་ཡིག་གཅིག་པུ་ཙམ་མ་རེད། ད་སྐད་ཡིག་གཞན་གྱི་ནང་ལ་ཁ་ལི་གྷ་ར་ཕི་ ཞེས་པའི་ད་ཡིག་གཟུགས་ཀྱི་རྩལ་འདོན་ཡ་དེ་ད་སྔ་མོ་ནས་ཡོད་པ་ཅིག་རེད། ད་ཕྱིས་སུ་རིམ་པས་དེ་ཉམས་འགྲོ་བའི་གནས་ཚུལ་ཅིག་རེད། གང་ཡིན་ཞུས་པ་ཡིན་ན་ད་ཅི་གོང་དུ་ཞུས་པ་གཞིར་བཟུང་འཕྲུལ་ཆས་ལ་བརྟེན་བྱས་ད་ད་ཆ་མི་གིས་དཔེ་ངལ་བ་བསལ་ནས་ཨ་ནི་ལག་བྲིས་གནང་དགོས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་ང་ཚོའི་བོད་པའི་ཨ་ནི་འདི་འདྲའི་གི་དཔེ་ཞེ་དྲག་གི་ཉམས་འགྱུར་ལྡན་པ་འདི་འདྲའི་ཨ་ནི་ཚིག་རེ་ཟུང་བྲིས་བྱས། དཔེར་ན་བཀྲ་ཤིས་བདེ་ལེགས་ལྟ་བུ་བྲིས་བྱས་ཨ་ནི་ཁང་པའི་མཛེས་རྒྱན་ལྟ་བུ་ལ་གནང་ཡ་དང་། དེ་མིན་ན་ཅིག་ཐང་ག་ལྟ་བུ་བྱས་བྱས་ཕར་བེད་སྤྱོད་བཀོལ་སྤྱོད་གནང་ཡ་དང་། འདི་འདྲའི་ཐོག་ལ་ད་ད་ལྟ་རྒྱལ་ཁབ་གཞན་གྱི་དཔེར་ན་ཅིག་རྒྱ་ཡིག་དང་ཉི་ཧོང་གི་སྐད་དང་དེ་ཚོའི་ནང་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་བོད་ཡིག་ནང་ལ་ད་ད་ལྟ་འཇམ་དབྱངས་ལགས་རེད། ཨ་ནི་ཕུན་ཚོགས་ལགས་རེད། དེ་བཞིན་ད་བོད་ནང་ག་ལ་གང་འཚམ་ཅིག་ཡོད་པ་འདྲ་སོ། ཁོ་རང་རྣམ་པ་ཚོས་ད་གསར་གཏོད་ཀྱི་རྣམ་པའི་བཟོ་འདྲ་ཅིག་རེད། དེ་འདྲ་སོང་ཙང་ད་དེའི་ཐོག་ལ་ཨ་ནི་གསར་གཏོད་གནང་ཕྱོགས་འདི་དཔེར་ན་ད་ད་ལྟ་མི་སོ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 འི་རིག་རྩལ་རེད་མ་གཏོགས་རྨང་གཞི་དེ་སྲོལ་རྒྱུན་གྱི་ཡིག་གཟུགས་ད་གའི་ཐོག་ནས་ཨ་ནི་ཕར་གསར་གཏོད་གནང་བྱས། དཔེར་ན་ཕུན་ཚོགས་ལགས་ལྟ་བུ་ཅིག་ཡིན་པ་ཡིན་ན་མང་ཆེ་སྒྱུ་རྩལ་ཐོག་རེད་ཤག་འཇམ་དབྱངས་ལགས་འཁྱུག་ཡིག་ཐོག་རེད་ཤག་ད་གང་ལྟར་གསར་གཏོད་ཅིག་གནང་གི་ཡོད་རེད། དེ་ཚོའི་ཐོག་ལ་ཅིག་མ་འོངས་པ་ཡང་ཚད་གཞི་གཏན་འབེབས་བཟོ་འདྲ་ཅིག་གནང་ཕྱོགས་འདིའི་ཐོག་ལ་ཡང་དེ་ཚད་འདི་ལས་མི་བརྒལ་བ་ཅིག་དང་སྒྲོམ་གཞི་འདི་འདྲའི་ཅིག་གི་ནང་ལ་གནས་དགོས་ཀྱི་རེད་གསུང་ཡ་འདི་འདྲའི་ཅིག་ཡང་དགོངས་པ་བཞེས་གནང་གི་ཡོད་ན། དེ་འདྲས་མིན་པ་བྱས་བྱས་ད་ཅིག་གི་སྒྱུ་རྩལ་པ་འདི་ཨ་ནི་དཔེ་ཡིད་ལ་གང་བསམ་པ་འདི་ཨ་ནི་རི་མོའི་ལམ་ནས་ཕར་བསྟན་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ལ་ཚད་བཀག་ནམ་ཡང་གནང་རྒྱུ་མི་འདུག་དགོངས་ཀྱི་ཡོད་ན་འདིའི་ཐོག་ལ་དགོངས་ཚུལ་གསུང་རོགས་གནང་། ཚེ་བརྟན་རྣམ་རྒྱལ་ལགས། ད་ལྟ་དྲི་བ་དེ་ངས་ལན་མ་ཞུས་སྔོན་ལ་རྒྱབ་ལྗོངས་མདོར་བསྡུས་ཅིག་ཞུས་པ་ཡིན་ན་དགེ་མཚན་མེད་འགྲོ་བསམ་གི། དཔེ་ཆ་བཞག་ན་ང་ཚོའི་བོད་ཀྱི་སྒྱུ་དེ་ནི་ཡིག་གཟུགས་ནང་ལོགས་ད་ཡོད་ཡིག་གཟུགས་དེ་གའི་ཆ་ཚང་ལོ་ཕྱོགས་བསྡོམས་ཞུས་པ་ཡིན་ན་100་ཐམ་པ་དང་150འི་བར་ལ་དེ་གའི་དེ་ཡོད་རེད། ད་དེ་ང་ཚོ་གཏན་འཁེལ་ཞུ་ཆོག་གི་རེད། ད་དེ་ཡིན་དུས་ཙམ་དེའི་ནང་ལོགས་ལ་རིགས་མང་པོ་ཡོད་པའི་ནང་ལོགས་ནས་ད་ལྟ་སྐུང་ཡིག་ཞུ་ཡས་ཅིག་ཡོད་རེད་བ། སྐུང་ཡིག་འདི་དམིགས་བསལ་གྱི་ག་རེ་ཡོད་རེད་ཞུས་པ་ཡིན་ན། སྐུང་ཡིག་འདི་བརྒྱུད་བྱས་ཚིག་མང་པོ་ཞེ་པོ་ཅིག་རུག་རུག་བཟོས། ཨ་ནི་ཕ་གིའི་རྡོག་རྡོག་བཟོས། ཕ་གིའི་ཅིག་བྲིས་བཞག་ཡོང་དུས་ཙམ་ཁོ་རང་ཅིག་གི་སྒྱུ་རྩལ་གྱི་རྣམ་པ་ཡོད་པ་གང་ཞིག་ལ་ང་རང་ཚོ་དེ་ཆོས་ཕྱོགས་ངོས་ནས་ཡིན་ནའི་རེད། འཇིག་རྟེན་པའི་ངོས་ནས་ཡིན་ནའི་རེད། བལྟས་པ་ཡིན་ནའི་རེད། སྙིང་རྗེ་མོ་ཆགས། དཔེ་ཆ་བཞག་ན་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་འདི་བཀྲིས་ཟེར་བྲིས་ཡོང་དུས་ཙམ་ཁོ་མདོར་བསྡུས་ཅིག་ཕ་གིར་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་ང་ཚོས་གསར་གཏོད་དང་རྒྱ་སྐྱེད་དང་ཡར་རྒྱས་ཞུ་ཡ་ཅིག་ཡོད་རེད་བ། འདི་གས་དེ་ཚིག་འདི་བེད་སྤྱོད་གནང་དུས་ཙམ་ག་པར་གྱི་བརྒྱུད་རིམ་ཞིག་ནས་ཡིན་ནའི་ལས་དེ་ཚིག་ང་ཚོ་ཐུགས་གཟབ་གནང་དགོས་མེད་འགྲོ་བསམ་གི། གང་ཡིན་ཟེར་ན་ད་ལྟ་ངས་བྲིས་བཞག་འཇོག་འདི་དངོས་གནས་བྱས་ན་གསར་གཏོད་མ་རེད། ང་རང་ཚོ་གཅིག་དངོས་གནས་རང་གཅིག་སྲོལ་རྒྱུན་གྱི་ཡོད་བཞག་པ་དེ་ངས་གཅིག་ཁ་གསབ་དང་ཡང་མིན་ན་གཅིག་དེ་ཕར་གཅིག་རྒྱ་སྐྱེད་བྱས་པ་མ་གཏོགས་གཅིག་མེད་པ་གཅིག་ཡོད་པ་གཅིག་མ་རེད་བ། བཟོས་གསར་པ་བཟོས་མ་རེད་བ། དེ་ཡིན་དུས་ཙམ་པ་གསར་གཏོད་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ངས་ཕར་གཅིག་ཡར་རྒྱས་དང་ཁ་གསབ་ཅིག་ཞུས་པ་རེད་བསམ་གི། དེའི་རྒྱབ་ལྗོངས་ཞུས་ན་བསམ་གི། དེ་གཅིག་བྱས། དེ་གཉིས་པ་དེ་ཁྱེད་རང་གི་ད་ལྟ་དྲི་བ་ད་རང་གཅིག་ཚད་ལྡན་ཅིག་ཕར་བཟོ་ཡ་ཅིག་གི་བསམ་བློ་གཏོང་གི་ཡོད་མེད་ཅེས་གསུང་གི་ཡོད་དུས་ཙམ་པ། ད་དེ་སྒྱུ་རྩལ་པ་ཅིག་གི་རང་དབང་གི་རྣམ་དཔྱོད་འདི་དང་ཕ་གིའི་དྲི་བ་འདི་དང་འབྲེལ་བ་ཅིག་ཡོད་རེད། ད་ཡིན་ནའི་ལས་ང་ཚོའི་ད་ལྟ་སྲོལ་རྒྱུན་གྱི་ད་ཡོད་ཀྱི་ང་ཚོའི་བོད་ཀྱི་ཡིག་གཟུགས་འདི་གཞི་བཞག་པ་ཡིན་པ་ཡིན་ན། དེའི་རྦད་དེ་ཅིག་གསར་ཁ་སོ་རེ་པ་ཞེ་པོ་དེ་འདྲས་ཅིག་བརྗོད་བྱར་འགྱུར་བ་བཏང་པ་ཡིན་ན་མ་གཏོགས་ཅིག་གི་ཁོ་རང་སྒྲོམ་ཁོ་རང་འགྱུར་བ་བཏང་པ་ཡིན་པ་ཡིན་ན། ཨ་ནི་ཡིག་གཟུགས་འདི་བོད་ཡིག་ཀློག་ཤེས་མཁན་ཅིག་གིས་ཡི་གེ་འདི་ཀློག་མ་ཤེས་པ་ཡིན་ན། ཨ་ནི་ཡིག་གཟུགས་ཀྱི་ཁྱད་ཆོས་དེ་ཚུད་ཀྱི་ཡོད་བསམ་མོད། དེ་ཡིན་དུས་ཙམ་པ་ང་ཚོའི་བོད་ཀྱི་ཡིག་གཟུགས་དེ་ག་རེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། མི་འདྲ་བ་ཅིག་རྒྱ་ཡིག་དང་ཉི་ཧོང་དང་ད་གཞན་དག་གི་མར་ག་རེ་དགོས་ཀྱི་རེད་ཞུས་པ་ཡིན་ན། དེ་ཡོད་རེད་བ། རོལ་སྒྲོམ་ཅིག་དགོས་ཀྱི་ཡོད་རེད་ཟེར་བ། བོད་ཀྱི་ཡིག་གཟུགས་ཀྱི་དེ་རྦད་དེ་རུས་ཁོག་ནང་བཞིན་རོལ་སྒྲོམ་ཅིག་རོལ་སྒྲོམ་འདི་དགོས་ཡ་ལ་ང་རང་ཚོ་ཅིག་སྲོལ་རྒྱུན་གྱི་ཡི་གེ་བྲིས་ཡས་ཀྱི་ད་ལྟ་དེ་ཡོད་རེད་བ། ད་སྨྱུག་མ་དེ་དངོས་གནས་རང་ཕ་གི་རོལ་སྒྲོམ་དེ་ཆགས་ཡོང་གི་ཡོད་རེད་མ་གཏོགས། ཅིག་གི་གཞན་དག་གི་ད་ལྟ་འདི་གི་བྲིས་པ་ཡིན་ན་རོལ་སྒྲོམ་དེ་ཞེ་དྲག་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་རོལ་སྒྲོམ་མེད་པའི་བོད་ཀྱི་ཡིག་གཟུགས་ཅིག་བྲིས་པ་ཡིན་པ་ཡིན་ན་ཨ་ནི་སྲོལ་རྒྱུན་དེ་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙང་དེ་འདི་རེད་བསམ་གི། བརྗོད་བྱའི་ཐོག་ནས་ང་ཚོ་ཞེ་དྲག་ཅིག་གི་གསར་པ་བཟོས་ན་ཡོད་རེད་བསམ་གི། ད་ཅིག་གི་མཛེས་རྩལ་ཐད་ཆ་ནས་སྲོལ་རྒྱུན་ཡིག་གཟུགས་དེ་གཞི་བཞག་པ་ཡིན་པ་ཡིན་ན། དེ་ཚད་ལྡན་རང་ཅིག་གི་ཁོ་ཡོད་པ་ཞིག་རེད་མ་གཏོགས་ཅིག་གི་དེ་གསར་པ་བཟོ་ཡ་ཡོད་རེད་བསམ་གི། ད་ཡང་ཅིག་གསར་པ་ཅིག་བཟོས་པ་ཡིན་ན་ད་ཚད་གཞན་དག་ཅིག་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་འདི་ག་ཚོད་རེད། ཡང་ཅིག་སྒྱུ་རྩལ་ཁོ་རང་ཁྱབ་ཁོངས་ནང་ལོགས་ལ་བསྡད་ཐུབ་ཡོད་མ་རེད་པ། དེ་ཡིན་དུས་དེ་ཅིག་ཨིན་ཇིའི་ཚིག་ཏུ་མ་སོང་ན་contradiction ཅིག་ཡོད་རེད་པ། དེ་ཅིག་ཡོད་པ་ཅིག་ཐུབ་ཀྱི་ལོ། ལགས་རེད་ལགས་རེད། ད་ད་ལྟ་ལྟོས་པའི་གང་ལྟར་ཕུན་ཚོགས་ཚེ་རིང་ལགས་གསུང་དོན་གཙོ་བོ་དེ་སྲོལ་རྒྱུན་གྱི་ཡིག་གཟུགས་ལྟ་བུ་ཅིག་ཡིན་པ་ཡིན་ན། རྒྱལ་བ་མཆོག་སྐུ་ཕྲེང་13པའི་སྐབས་ལ་དཔེར་ན་མགྲོན་གཉེར་ཆེན་མོ་བསྟན་འཛིན་ཆོས་འཕེལ་ལགས་ཀྱི་ཕྱག་གཟུགས་དེ་ཐམས་ཅད་ནས་ད་ལེགས་ཤོས་ཡིན་པ་སོང་ཙང་དེ་གཏན་འབེབས་གནང་བྱས་ཤིང་བརྐོས་བརྒྱབ་བྱས་ཚང་མས་དེ་ལྟ་བུ་ཅིག་བྲིས་དགོས་ཀྱི་རེད་ཟེར་སྐུ་ཕྲེང་13པས་གཏན་འབེབས་གནང་པ་དེ་འདྲ་བྱུང་ཤག་ད་དེ་སྲོལ་རྒྱུན་གྱི་དེ་ཐོག་ལ་ཕེབས་པ་རེད། ད་ལྟ་ང་ཚོ་ ད་སྒྱུ་རྩལ་གྱི་ཐོག་ལ་ཕེབས་ཀྱི་ཡོད་སོང་ཙང་དེ་རང་རང་སོ་སོའི་གི་ད་རྣམ་དཔྱོད་བཏོན་བྱས་གནང་དགོས་ཡ་གཅིག་དང་། ད་དཔེར་ན་འཇམ་དབྱངས་ལགས་ཀྱི་ད་ལྟ་སྒྱུ་རྩལ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ངས་ཆེད་བརྗོད་བྲིས་པ་ཅིག་མཐོང་སོང་། དེའི་ནང་དེ་ཨ་ནི་ཡིག་གཟུགས་དང་རི་མོའི་སྒྱུ་རྩལ་གཉིས་ཀ་གསར་གཏོད་ཀྱི་འགྱུར་བ་རླབས་ཆེན་ཞིག་བཏང་གནང་ཤག་དེ་འདྲས་ཡང་ཆེད་བརྗོད་དང་བསྔགས་བརྗོད་དེ་འདྲས་བྲིས་གནང་པ་ཞིག་འདུག་སོང་ཙང་འཇམ་དབྱངས་རྡོ་རྗེ་ལགས་ད་ངས་བཀའ་འདྲི་མཐའ་མ་དེ་དཔེར་ན་འཇམ་དབྱངས་རྡོ་རྗེ་ལགས་ཡང་ད་སྒྱུ་རྩལ་ཡིག་གཟུགས་ཀྱི་སྒྱུ་རྩལ་གསུངས་ནའི་རེད། ཡིག་གཟུགས་ཀྱི་ཡིག་རྩལ་གསུངས་པ་ཡིན་ནའི་རེད། གང་ལྟར་དེའི་ནང་ལ་མང་པོ་ཅིག་ད་ལྷ་སྐུ་རྟེན་གསུམ་བཞེངས་བྱས་དེ་ཚོ་ཡིག་གཟུགས་ཀྱི་ཐོག་ནས་རེད། དེ་ཨ་ནི་ཡང་འཇམ་དབྱངས་རྡོ་རྗེ་ལགས་ཀྱི་གནད་དོན་འདིའི་ཐོག་ལ་དཔེར་ན་མཁས་དབང་བོད་མི་མང་གིས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་པ་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཡང་འདི་ཨ་ནི་ལྷ་སྐུ་བཞེངས་པ་འདི་སྔགས་ལམ་གྱི་ཆེ་བ་འདོན་པའི་ཐབས་ལམ་བཟང་ཤོས་ཅིག་རེད་ཅེས་ཀྱང་བསྔགས་བརྗོད་ཞེ་པོ་ཅིག་གནང་ཤག་དེའི་ཐོག་ལ་ད་སྐར་མ་ཕྱེད་ཀ་ཅིག་ནང་གསུང་རོགས་གནང་། དུས་ཚོད་རྫོགས་འགྲོ་གི་ཡོད། ད་འདི་རེད་ཁ་ས། ད་ང་རང་ཚོའི་ཅིག་ག་སོ་རེད། སྐུ་གསུང་ཐུགས་ཞེས་བྱས་ག་དུས་ཡིན་ནའི་ང་ཚོས་སྐུ་འདི་སྐུ་རང་མཇལ་ཡ་ཡོད་རེད། ཐང་ག་མཇལ་ཡ་ཡོད་རེད། ད་ག་ནང་བཞིན་ཅིག་ཨ་ནི་ཐུགས་འདི་ད་ང་ཚོས་མཆོད་རྟེན་རབ་དེ་འདྲ་མཇལ་ཡ་ཡོད་རེད། ད་ད་ག་ནང་བཞིན་གསུང་འདི་ཕྱག་དཔེ་རང་མ་གཏོགས་ཅིག་ལ་ཡ་གཟུགས་རབ་དེ་འདྲ་གང་མཇལ་ཡ་ཡོད་མ་རེད། བྱས་ཙང་ད་ག་སོ་རེད། སྒོམ་རེ་དེ་འདྲ་རྒྱབ་ཅིག་ད་ཞིག་ལས་དང་པོ་བ་ལ་ཡ་ཅིག་ང་རང་ཚོ་ནང་བཞིན་གྱི་སྐུ་རུ་ཅིག་མཇལ་དགོས་ཡ་རེ་ཅིག་ཡོང་གི་ཡོད་པ་སོང་ཙང་། བྱས་ཙང་ངས་གསུང་དེ་ཡང་ཨ་ནི་སྐུའི་གཟུགས་སུ་ཚུར་ཨ་ནི་བསྒྱུར་བྱས་ཨ་ནི་ཅིག་ག་སོ་རེད། རྩལ་རུ་བཏོན་བྱས་བྲིས་ཡག་ངས་ཐབས་ཤེས་བྱས་པ་རེད། ཡིན་ནའི་ཡི་གེ་བྲིས་ཡག་དེ་སྲོལ་རྒྱུན་རང་ཡི་གེ་བྲིས་ཡོད་རེད་མ་གཏོགས་ཅིག་འདི་ཁོ་ཡི་གེ་འཕྲོ་བརླག་གས་བཏང་མི་འདྲ་གས་ཆགས་ཡོད་མ་རེད། ལོ་ལ་ཟེར་ཡ་ལ་ད་གང་ལྟར་སྔགས་ལམ་གྱི་ལམ་ནས་ཨ་ནི་ཆོས་ཀྱི་ཆེ་བ་འདོན་གྱི་ཡོད་རེད་ཟེར་འདི་བཀའ་གནང་ཤག་ཨ་ནི་ད་རེས་ང་ཚོའི་གླེང་མོལ་གྱི་ལེ་ཚན་འདིའི་ནང་གཞུང་ཞབས་ཟུར་པ་འཇམ་དབྱངས་རྡོ་རྗེ་ལགས་དང་དེ་བཞིན་ཨ་ནི་འཇར་མན་བོད་ཁང་གི་འགན་འཛིན་ཕུན་ཚོགས་ཚེ་རིང་ལགས་རྣམ་པ་གཉིས་གླེང་མོལ་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། སྤུན་ཀྱག་ལོ། གསན་མཁན་རྣམ་པ་ཚོ། སྤྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་24བར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གཤམ་གསལ་འོད་ཚད་དང་རླུང་འཕྲིན་ཨང་ཚད་ཐོག་ལ་ཉིན་རེའི་རྒྱང་སྲིང་ལས་རིམ་ཁག་རྣམ་པ་ཚོས་གསན་ཐུབ་ཀྱི་རེད། ང་ཚོས་འཆར་ཅན་བོད་ནང་གི་སྔ་དྲོའི་ཆུ་ཚོད་6པ་ནས་8པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་31། 41། 49བཅས་ཀྱི་འོག་ལ་ཀི་ལོ་ཧར་ཛི་597། 747། 748། 754། 9535། 979བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་གི་སྔ་དྲོའི་ཆུ་ཚོད་9པ་ནས་11བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་16། 19། 22། 25། 31བཅས་ཀྱི་འོག་ལ་ཡ། ཀི་ལོ་ཧར་ཛི་9455། 967། 11895། 1195། 13795། 1527། 17525བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་ཉིན་གུང་གི་ཆུ་ཚོད་2པ་ནས་3པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་19དང་25འི་འོག་ལ་ཡ་ཀི་ལོ་ཧར་ཛི་17675། 17815། 2148། 2168བཅས་ཀྱི་ཐོག་ལ་གསན་གྱི་རེད། བོད་ནང་གི་དགོང་དྲོའི་ཆུ་ཚོད་6པ་ནས་10པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་16དང་19། 22། 25། 31བཅས་ཀྱི་འོག་ལ་ཡ་ཀི་ལོ་ཧར་ཛི་9315། 969། 1155། 11555། 1255། 1365། 15375། 15665། 15753། 17830བཅས་ཀྱི་ཐོག་ལ་གསན་གནང་གི་རེད། ང་ཚོས་བོད་ནང་གི་རྒྱང་སྲིང་ཞུ་བཞིན་པའི་ལས་རིམ་མཐའ་མ་དེ་དགོང་དྲོའི་ཆུ་ཚོད་11ནས་12བར་མི་ཊར་བེནཌ་25། 31། 41བཅས་ཀྱི་འོག་ལ་ཡ་ཀི་ལོ་ཧར་ཛི་757། 9315། 1166། 11805བཅས་ཀྱི་ཐོག་ལ་གསན་གནང་གི་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱང་སྲིང་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་སྐུ་ངལ་མེད་པར་གསལ་པོ་ཡང་གསན་ཐུབ་པའི་ཆེད་དུ་ད་ལྟ་གསལ་བསྒྲགས་ཞུས་པའི་འོད་ཟེར་དང་རླུང་འཕྲིན་ཨང་ཚད་ཐོག་ལ་ཡང་ཐུགས་སྣང་གནང་རོགས་ཞུ། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་ཀྲེན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་བྱམས་པ་ཕུན་ཚོགས་ཡིན། གཤམ་ལ་ཡ། སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་གནང་བའི་བོད་ཀྱི་གླུ་དབྱངས་ཀྱི་ལེ་ཚན་འདི་གསན་རོགས་གནང་། སྔོན་གྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ ཐེངས་འདིའི་ང་ཚོའི་བོད་ཀྱི་རོལ་དབྱངས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདིའི་ནང་ལ། བོད་ནང་དུ་བཞུགས་ཡོད་པའི་ཞོགས་ཉི་ལགས་བཞུགས་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། བྱམས་པ་རྒྱལ་ལགས་ནས་གཞས་གདངས་རྩོམ་སྒྲིག་གནང་བ་དང་བཏང་གནང་པའི་གསུང་གཞས། བཀྲ་ཤིས་གནམ་ལོ་གསར་པ་ཞུ་བ་དེ་དེ་རིང་འདིར་འདེམས་སྒྲུག་ཞུས་རྗེས་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། འདི་གའི་གཞས་ཚིག་ངོ་སྤྲོད་ཞུས་པ་ཡིན་ན། དེ་རིང་ཁ་ནས་ཁྲི་གདུགས་ཉི་མ་འཆར་སྲོལ་ཡག་དེ་རིང་བར་ནས་འཇའ་ཚོན་སྣ་ལྔ་བཀྲ་སྲོལ་ཡག་དེ་རིང་ས་ནས་གཞིས་བྱེས་ལྷན་དུ་འཛོམས་སྲོལ་ཡག་ཡག་པོ་གསུམ་འཛོམས་གནམ་ལོ་གསར་པ་འཛུམ་གྱིས་བསུ། དེ་རིང་རྒན་པའི་དགའ་བའི་སོ་ཕྲེང་ངོམ་སྲོལ་ཡག་དེ་རིང་གཞོན་པའི་སྤྲོ་བའི་སྐྱེམས་ཆང་འདྲེན་སྲོལ་ཡག་དེ་རིང་བྱིས་པའི་དགོད་པའི་ཉམས་འགྱུར་མངོན་ཚུལ་ཡག་ཡག་པོ་གསུམ་འཛོམས་གནམ་ལོ་གསར་པ་གླུ་ཡིས་བསུ། དེ་རིང་བོད་པའི་ཇ་ཆང་སྡེར་ཁ་སྒྲིག་སྲོལ་ཡག་དེ་རིང་ནང་མི་ལྷན་འཛོམས་སྐོར་བྲོ་འཁྲབ་སྲོལ་ཡག་དེ་རིང་ཞེ་མགྲོན་འདུ་ར་གཅིག་ཏུ་འཛོམས་སྲོལ་ཡག་ཡག་པོ་གསུམ་འཛོམས་གནམ་ལོ་གསར་པ་བྲོ་ཡིས་བསུ། དེ་རིང་ཁ་ནས་ཁྲི་གདུགས་ཉི་མ་ཤར་སྲོལ་ཡག་དེ་རིང་བར་ནས་འཇའ་ཚོན་སྣ་ལྔ་བཀྲ་སྲོལ་ཡག་དེ་རིང་ས་ནས་གཞིས་བྱེས་ལྷན་དུ་འཛོམས་སྲོལ་ཡག་ཡག་པོ་གསུམ་འཛོམས་གནམ་ལོ་གསར་པ་འཛུམ་གྱིས་བསུ། ཡག་པོ་གསུམ་འཛོམས་གནམ་ལོ་གསར་པ་འཛུམ་གྱིས་བསུ། དེ་རིང་རྒན་པའི་དགའ་བའི་སོ་ཕྲེང་ངོམ་སྲོལ་ཡག་དེ་རིང་གཞོན་པའི་སྤྲོ་བའི་སྐྱེམས་ཆང་འདྲེན་སྲོལ་ཡག་དེ་རིང་བྱིས་པའི་དགོད་པའི་ཉམས་འགྱུར་ངོ་མཚར་ཡག་ཡག་པོ་གསུམ་འཛོམས་གནམ་ལོ་གསར་པ་གླུ་ཡིས་བསུ། ཡག་པོ་གསུམ་འཛོམས་གནམ་ལོ་གསར་པ་གླུ་ཡིས་བསུ། དེ་རིང་བོད་པའི་ཇ་ཆང་སྡེར་ཁ་སྒྲིག་སྲོལ་ཡག་དེ་རིང་ནང་མི་ལྷན་འཛོམས་སྐོར་བྲོ་འཁྲབ་སྲོལ་ཡག་དེ་རིང་ཞེ་མགྲོན་འདུ་ར་གཅིག་ཏུ་འཛོམས་སྲོལ་ཡག་ཡག་པོ་གསུམ་འཛོམས་གནམ་ལོ་གསར་པ་བྲོ་ཡིས་བསུ། ཡག་པོ་གསུམ་འཛོམས་གནམ་ལོ་གསར་པ་བྲོ་ཡིས་བསུ། ཡག་པོ་གསུམ་འཛོམས་གནམ་ལོ་གསར་པ་བྲོ་ཡིས་བསུ། ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གསར་འགྱུར་གྱི་གནད་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་གནས་བཞུགས་ཀིརྟི་རིན་པོ་ཆེ་མཆོག་གིས་འདི་ལོའི་ལོ་གསར་ལ་མདོ་སྨད་ལོ་གསར་མཉམ་རོལ་སྐབས་གསུང་བཤད་སྩལ་བ་དེའི་ནང་། ལོ་གསར་པ་འདིའི་ནང་རྒྱལ་བ་རིན་པོ་ཆེ་དགུང་ལོ་84ལ་ཕེབས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་113ལ་བཞུགས་པའི་ཞལ་བཞེས་བཟང་པོ་ཡོད་ན་ཡང་། ཞལ་བཞེས་ཡོད་པ་བཞིན་རྒྱལ་བ་རིན་པོ་ཆེ་དགུང་ལོ་113བར་དུ་བཞུགས་མི་བཞུགས་དང་སྐུ་ཚེ་བརྟན་དང་མི་བརྟན་ནི་ང་ཚོའི་མང་ཚོགས་ཀྱི་བསམ་སྤྱོད་ལ་རག་ལུས་པ་ཞིག་ཡིན་པ་མ་གཏོགས། རྒྱལ་བ་རིན་པོ་ཆེས་ཞལ་བཞེས་གནང་བ་ཙམ་གྱིས་དགུང་ལོ་113བར་དུ་བཞུགས་ཐུབ་པའི་ཁ་ཚོན་གཅོད་རྒྱུ་ཁག་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་113ལ་བཞུགས་ཐུབ་པ་ཞིག་ཡོང་བའི་དོན་དུ་བོད་མི་ཡོངས་རྫོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དེ་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་རེད། བོད་ཆོལ་ཁ་གསུམ་གྱི་མཐུན་ལམ་གོང་བུ་གཅིག་ཏུ་གནས་པ་ཞིག་བྱེད་དགོས་པ་དེ་ང་ཚོ་ཡོངས་རྫོགས་ཀྱི་ལས་འགན་རེད། ང་ཚོ་རང་རང་གི་ལས་འགན་འདི་ལ་གཡོལ་ནས་མཐུན་ལམ་གྱི་ཐོག་བསམ་བློ་མ་བཏང་བ་ཡིན་ན། རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་དགོས་ཀྱི་ཡོད་ཅེས་བརྟན་བཞུགས་ཚར་བརྒྱ་ཐམ་པ་ཕུལ་ཡང་ཕན་ཐོགས་ཡོད་པ་མ་རེད་ཅེས་སོགས་བཀའ་སློབ་སྩལ་འདུག། རྒྱ་ནག་གི་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཀྱི་ཀྲུའུ་ཞི་འདི་སྐབས་གཉིས་ལས་བརྒལ་མི་ཆོག་པ་གསལ་བ་འདི་བསྒྱུར་བཀོད་གཏོང་དགོས་པ་དམར་ཤོག་ཚོགས་པས་གྲོས་འགོ་བཏོན་འདུག། དེ་རིང་ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། སྤྱི་ལོ་1982ལོར་བཟོ་སྒྲིག་བྱས་པའི་རྒྱ་ནག་ཏུ་ད་ལྟ་ལག་བསྟར་བྱེད་བཞིན་པའི་རྩ་ཁྲིམས་ནང་གསལ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་། ཀྲུའུ་ཞི་གཞོན་པའི་ལས་དུས་འདི་སྐབས་རེར་ལོ་5བརྩིས་པའི་སྐབས་གཉིས་ལས་བརྒལ་མི་ཆོག་པའི་གཏན་འབེབས་འདི་རྒྱ་ནག་དམར་ཤོག་ཚོགས་པའི་དབུས་ལྷན་ཁང་གིས་གོང་གསལ་གཏན་འབེབས་དེ་འགྱུར་བ་གཏོང་རྒྱུར་གྲོས་འགོ་བཏོན་ཡོད་པ་རེད། དེར་བརྟེན་དེ་རིང་འཛམ་གླིང་བརྒྱུད་ལམ་ཆེ་ཁག་མང་ཆེ་བའི་ཐོག་གནས་ཚུལ་འདི་རྒྱང་སྒྲོག་བྱས་མ་ཟད། རྒྱ་ནག་སྤྱི་ཚོགས་དྲ་ལམ་གྱི་ཐོག་གོང་གསལ་གནས་ཚུལ་འདིའི་སྐོར་ཚུར་སྣང་ལན་ཆའི་བསམ་ཚུལ་མང་པོ་བཀོད་ཡོད་འདུག། ལྷ་ལྡན་གཙུག་ལག་ཁང་ལ་ཟླ་བ་2 པའི་ཚེས་17ཉིན་མེ་སྐྱོན་ཤོར་བའི་སྐོར་ལས་འདི་གའི་རྒྱ་སྐད་སྡེ་ཚན་གྱིས། བོད་ནས་བོད་མི་ཞིག་གིས་རྒྱ་སྐད་ཀྱི་ཐོག་ནས་གནས་ཚུལ་ངོ་སྤྲོད་བྱས་པ་འདིའི་ནང་། ཟླ་བ་2 པའི་ཚེས་23ཉིན་དགོང་མོ་གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་ངོ་ཤེས་གྲོགས་པོ་བརྒྱུད་དེ་འདི་གའི་རྒྱ་སྐད་སྡེ་ཚན་ལ་ངོ་སྤྲོད་བྱས་གསལ་ལ། ལྷ་སའི་གཙུག་ལག་ཁང་ལ་མེ་ཤོར་སྟངས་ཀྱི་ཐད་གཞུང་ཕྱོགས་ཀྱིས་སྤེལ་བའི་གནས་ཚུལ་རྫུན་མ་ཤ་སྟག་ཡིན། གཙུག་ལག་ཁང་ལ་མེ་ཤོར་ནས་གཟའ་འཁོར་གཅིག་ཕྱིན་ན་ཡང་གཞུང་ཕྱོགས་དང་གསར་འགོད་པས་དགེ་འདུན་པ་ལ་བཅར་འདྲི་གང་ཡང་བྱས་མེད་ལ། ས་གནས་ཀྱི་བརྒྱུད་ལམ་གྱིས་ཀྱང་ཐེངས་འདིའི་མེ་སྐྱོན་གྱི་ཞིབ་ཕྲའི་གནས་ཚུལ་གཏོང་སྤེལ་བྱས་མེད་པའི་སྐོར་བཤད་ཡོད་འདུག། འཛམ་གླིང་ཡུ་གུར་ཚོགས་ཆེན་གྱི་ཚོགས་གཙོ་ཏུ་ལི་ཁུན་ཨི་ཧྲ་ལ་རྒྱལ་སྤྱིའི་ཉེན་རྟོག་ཚོགས་པས་བཏང་བའི་འཇུ་བཟུང་བྱེད་དགོས་པའི་བརྡ་ཁྱབ་བཏང་བ་ཕྱིར་འཐེན་བྱས་པར་རྒྱ་ནག་གིས་ངོ་རྒོལ་བྱས་ཡོད་འདུག། མོ་ཉི་ཧ་ལ་རྟེན་གཞི་བྱས་པའི་འཛམ་གླིང་ཡུ་གུར་ཚོགས་ཆེན་གྱི་ཚོགས་གཙོ་ཏུ་ལི་ཁུན་ཨི་ཧྲ་ལ་རྒྱལ་སྤྱིའི་ཉེན་རྟོག་ལྷན་ཁང་གིས་འཇུ་བཟུང་བྱེད་དགོས་པའི་བརྡ་ཁྱབ་བཏང་སྟེ་ལོ་10ཕྱིན་པའི་རྗེས་སུ་འཇུ་བཟུང་བྱེད་དགོས་པའི་དམར་པོའི་བརྡ་ཁྱབ་བཏང་བའི་མིང་ཐོའི་ཁོངས་ནས་ཕྱིར་འཐེན་བྱས་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་ཆ་ཚང་བརྒྱུད་བསྒྲགས་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཀོ་ཅན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་འཇམ་དཔལ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བསྐྱར་དུ་མཇལ་ཡོང་། is Radio Free Asia, Vietnamese service.